སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། རྩ་བའི་ས་བཅད་གསུམ་པ་ལ་རྩ་བའི་ས་ཡང་བསྐྱར་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ་ལས་དེ་གཞུང་གིས་ཇི་ལྟར་དུ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པ་ནས་གསུམ་པ་ཞེས་པ་ལ། སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་སྡོམ་གསུམ་ངོས་བཟུང་བ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྟེ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་སྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བརྗོད་པ་གསུམ་སྟེ། གང་ཟག་གིས་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་སྟོང་གི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གནས་པའི་ཚེ་གཅིག་དང་ཐ་དད། གང་དུ་གནས་གཅིག། གཏོང་བའི་ཚེ་གཅིག་རིམ་དང་ཅིག་ཅར། གང་དུ་གཏོང་ཅེས་པ་གཉིས་ཡོད་པའི་ནང་ནས་དང་པོ། གནས་པའི་ཚེ་གཅིག་དང་ཐ་དད། གང་དུ་གནས་པ་ཅེས་པ་ལ་རྩ་བའི་ས་བཅད་གསུམ། དགག་བཞག་སྤོང་གསུམ་ཡོད་པ་ལས། དང་པོ་གཞན་ལུགས་དགག་པ་ལ་ཉི་ཟླ་སྐར་གསུམ་དཔེས་འོག་མ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ། སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་འདོད་པ་དགག་པ། ཆོས་གཞུང་དུ་ནོར་བུ་བཞག་པའི་དཔེས་རྟེན་དང་བརྟེན་པ་རྫས་ཐ་དད་འདོད་པ་དགག་པ་གསུམ་ཡོད་པའི་ནང་ནས་གསུམ་བྱས། གཞན་ལུགས་ལ་རང་ལུགས་སུ་འཁྲུལ་ནས་གནས་གྱུར་རྫས་གཞན་དུ་འདོད་པ་དགག་པ་དང་བཞི་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གསུམ། གཞན་གྱི་གཞུང་དགོས་དེའི་དོན་བཤད་མི་འཐད་པའི་ཆ་དགག་པ་གསུམ་ཡོད་པའི་ནང་ནས་དང་པོ། གཞན་གྱི་གཞུང་དགོད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ་ཀླད་ཀྱི་དོན། རྩོམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་འཇུག་པའི་དོན་དང་གསུམ་ཡོད་པའི་ནང་ནས་གསུམ་པ། གཉིས་པ། བརྩམས་པ་མཐར་ཕྱིན་གཞུང་གི་དོན་བཤད་པ་ལ་རྩ་བའི་ས་བཅད་བཞི། ཐོབ་གནས་གཏོང་ཚུལ་གྱི་སྒོ་ནས་སྡོམ་པ་གསུམ་གྱི་རང་བཞིན་གཏན་ལ་ཕབ་པ། རྒྱུ་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་བཤད་པ། འདི་ཕྱི་ཉེས་དམིགས་གཉིས་ཀྱི་སྒོ་ནས་ཉམས་པའི་ཉེས་དམིགས་བསྟན་པ། གནས་སྐབས་དང་མཐར་ཐུག་སྒོ་ནས་གནས་སྐབས་དང་མཐར་ཐུག་ཕན་ཡོན་སྒོ་ནས་བསྲུང་བའི་ཕན་ཡོན་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། རྒྱུ་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་བཤད་པ་ལ་རྩ་བའི་ས་བཅད་བཞི། རྒྱུ་བཞི་ལས་གསུམ་ལྡན་གསུངས་པའི་ཚུལ། གཞན་གྱི་རྒྱུད་དོན་འཆད་པ་དགག་པ། རང་ལུགས་ཀྱི་གསུམ་ལྡན་འཆད། རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་བཤད་པ། གསུམ་ལྡན་གྱི་འདོད་ཚུལ་གཞན། དེ་ནས་གསུམ་ལྡན་གྱི་འདོད་ཚུལ་གཞན་དགག་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། ཨ་ནི་གཉིས་པ། གཞན་གྱི་རྒྱུད་དོན་འཆད་པ་དགག་པའི་སྐབས་སུ། དེ་ཁ་སང་གི་འཕྲོས་དེ་རེད། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་ལ། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཏུ་ཁས་བླངས་པ་དེ་འགྲིག་མི་འདུག་ཟེར་ནས་དེ་ནས་རྩོད་པ་རྒྱག་གི་ཡོད། དེའི་འཕྲོས་རེད། དེས་ན་རང་གི་རྟགས་དེ་བླངས་ཏེ། ད་འདི་ལ་དྲི་བ་གསུམ་ཡོད་པ། དེས་ན་རང་གི་རྟགས་དེ་བླངས་ཏེ། དྲི་བ་གསུམ། དེ་ནས་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བའི་དོན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། དེ་ང་ཚོ་དྲི་བ་གསུམ་བཏང་གི་ཡིན། སེམས་ཀྱི་རྒྱུན་གཅིག་ལ་སྡོམ་གསུམ་ངོ་བོ་ཐ་དད་དུས་མཉམ་དུ་ལྡན་པ་ལ་གནས་གྱུར་ངོ་བོ་གཅིག་ཟེར་གྱི་ཡོད་པའི་སྐད་ཆ་ཞིག་ཡོད་དམ། ཡང་ན་སེམས་ཀྱི་རྒྱུན་གཅིག་ལ། དེ་ནི་སྔ་མ་དང་ཕྱི་མ་བྱས་ནས། སྔ་མ་དང་ཕྱི་མ་བྱས་ནས་བྱུང་བ་ལ། དེ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་གྱི་ཡོད་དམ། ཡང་ན་སེམས་ཀྱི་རྒྱུན་གཅིག་ལ་སྡོམ་གསུམ་རྫས་དབྱེར་མེད་གཅིག་ཏུ་ལྡན་པ་ལ་ངོ་བོ་གཅིག་གནས་གྱུར་ངོ་བོ་གཅིག་ཟེར་གྱི་ཡོད། ཨ་ནི་དྲི་བ་བསྟན་པ་རེད། དེ་ནི་གང་ཁས་ལེན་གྱི་ཡོད་ཟེར་བ་རེད། གསུམ་ཆར་བལྟ་ན་འགྲིག་མི་འདུག་ཞེས་པ་ད་འདི་ལ། དང་པོ། ས་བཅད་དང་པོ་དེ་རེད་བ། དེ་ནི་སེམས་ཀྱི་རྒྱུན་གཅིག་ལ། དཔེར་ན་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བ་དེ། སེམས་ཀྱི་རྒྱུན་གཅིག་ལ་སྡོམ་གསུམ་ངོ་བོ་ཐ་དད་དུས་མཉམ་དུ་ཡོད་པ་ལ་གནས་གྱུར་ངོ་བོ་གཅིག་ཟེར་གྱི་ཡོད་ཟེར་བ་ཡིན་ན་ཨ་ནི་འགྲིག་མི་འདུག་ཟེར་བ་རེད། སྡོམ་གསུམ་ལྡན་ཞེས་གསུངས་པ་དེ་ཤེས་རྒྱུད་གཅིག་ལ་བརྩིས་ན་ནི། གཅིག་ཏུ་ལྡན་ཀྱང་གསུམ་དུ་འགྱུར། ལྡན་ཆོས་རྫས་གཞན་ཐ་དད་ཕྱིར་ཞེས་པ་སྟེ་ཟེར་བ་རེད། ད་གསུམ་ལྡན། སྡོམ་གསུམ་ལྡན་ཞེས་གསུངས་པ་དེ་ཤེས་རྒྱུད་གཅིག་ལ་བརྩིས་ན་ནི་སྟེ། སྡོམ་ན། སྡོམ་གསུམ་ལྡན་ཞེས་གསུངས་པ་དེ་ཤེས་རྒྱུད་གཅིག་ལ་བརྩིས་ན་ནི་སྟེ། དེ་ནས། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བ་དེ་གི་དོན་དག་དེ། གང་ཟག་གི་སེམས་ཀྱི་རྒྱུན་གཅིག་ལ་སྡོམ་གསུམ་ངོ་བོ་ཐ་དད་དུས་མཉམ་དུ་ཡོད་པ་ལ་གནས་གྱུར་ངོ་བོ་གཅིག་ཟེར་གྱི་ཡོད་ཟེར་བ་ཡིན་ན་ཟེར་དགོས་རེད། ཨ་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད། གཅིག་ཏུ་འདོད་ཀྱང་གསུམ་དུ་འགྱུར། ཨ་ནི་གནས་འགྱུར་ངོ་བོ་གཅིག་ལབ་འདོད་པ་ཡིན་ན་ཡང་གང་ལྟར་གསུམ་ཆགས་འགྲོ་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ལྡན་ཆོས་སྡོམ་གསུམ་དེ་དུས་མཉམ་རྫས་ཐ་དད་པའི་གཞན་དང་གཞན་ཐ་དད་དུ་འདོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་སྒྲིག་བཞག་པ་ཡིན་ན་ནི། གཅིག་ཏུ་འདོད་ཀྱང་གསུམ་དུ་འགྱུར་ཟེར་ཐལ་བ་རེད། ལྡན་ཆོས་རྫས་གཞན་ཐ་དད་རྟགས་རེད། འོ་ན་གཅིག་ཏུ་འདོད་ཀྱང་གསུམ་དུ་འགྱུར་ཏེ། འོ་ན་སྡོམ་གསུམ་གནས་འགྱུར་ངོ་བོ་གཅིག་མ་ཡིན་པར་ཐལ། ལྡན་ཆོས་རྫས་གཞན་ཐ་དད་ཕྱིར། ཨ་ནི་སྡོམ་པ་གསུམ་དུས་མཉམ་རྫས་ཐ་དད་དུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་གྱི་རེད། ད་དེ་ནི་དྲི་བ་དང་པོ་དང་། ད་དྲི་བ་གཉིས་པ། འོན་ཏེ་སྔ་ཕྱི་ལ་བརྩིས་ན་སྟེ། གལ་སྲིད་ཡང་དྲི་བ་གཉིས་པ་ལྟར། སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཟེར་བ་དེ། དེ་ནས་སྔ་ཕྱི་ཟེར་བ་དེ། སྔ་ཕྱི་རིམ་གྱིས་སྡོམ་པ་གསུམ་དུ་སྔ་ཕྱི་རིམ་གྱིས་ལྡན་པ་ལ། སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཟེར་བ་ཡིན་ཟེར་བ་ཡིན་ན་ཟེར་བ་རེད། གསུམ་ལྡན་ཞེས་བྱ་སྒྲ་དོན་མི་གནས། ཨ་ནི་སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཞེས་པའི་དོན་དག་ཁོ་རང་མི་འདུག་ཟེར་བ་རེད། བྱས་ན་ཐལ་འགྱུར་སྒྲིག་དུས་གསུམ་ལྡན་ཞེས་བྱ་སྒྲ་དོན་མེད་ཟེར་རྟགས། འོན་ཏེ་སྔ་ཕྱི་ལ་བརྩིས་ན། གསུམ་ལྡན་ཞེས་བྱའི་སྒྲ་དོན་མེད་ཟེར་ཐལ་བ། འོན་ཏེ་སྔ་ཕྱི་ལ་བརྩིས་ན་ཟེར་རྟགས་རེད། གསུམ་ལྡན་ཞེས་བྱ་བའི་སྒྲ་དོན་མེད་དེ། འོ་ན། སྡོམ་གསུམ་གནས་འགྱུར་ངོ་བོ་གཅིག་མ་ཡིན་པར་ཐལ་ཟེར་བ་རེད། སྔ་ཕྱི་ལ་སྟེ། སྔ་ཕྱི། འོན་ཏེ་སྔ་ཕྱི་ལ་བརྩིས་ན་སྟེ། སེམས་ཀྱི་རྒྱུན་གཅིག་ལ་དེ་ནི་སྔ་མ་དང་ཕྱི་མ་རིམ་གྱིས་ལྡན་པ་ལ་དེ་ནི་རིམ་གྱིས་ལྡན་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་གི་ཐལ་འགྱུར་གཉིས་པ་དེ་དང་། ཨ་ནི་གསུམ་པ། ད་དྲི་བ་གསུམ་པ་ལྟར་དུ་འདིར་བ། འོན་ཏེ་སྡོམ་གསུམ་རྫས་གཅིག་ཏུ་ཤེས་རྒྱུད་གཅིག་ལ་ལྡན་ཞེ་ན་སྟེ་ཟེར་བ་དང་། དྲི་བ་གསུམ་པ་སྡོམ་ནི། འོན་ཏེ་སྡོམ་གསུམ་རྫས་གཅིག་ཤེས་རྒྱུད་གཅིག་ལ་ལྡན་ན་སྟེ། ཡང་དྲི་བ་གསུམ་པ་ལྟར་དུ་གལ་སྲིད་ཁྱེད་རང་གིས་སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཟེར་བ་དེ་སེམས་ཀྱི་རྒྱུན་གཅིག་ལ་རྫས་དབྱེར་མེད་གཅིག་ཏུ་ལྡན་པ་ལ་ནི་སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཟེར་བ་ཡིན་ཟེར་བ་ཡིན་ན་དེ་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། སྟོང་ཐོབ་ཆོ་ག་གཅིག་ཏུ་གྱུར། འོ་ན་སྟོང་ཐོབ་ཆོ་ག་གཅིག་ཏུ་གྱུར་ཏེ། འོ་ན་སྡོམ་པ་གསུམ་མཐར་གཏོང་བ། གཏོང་བའི་རྒྱུ་ཐོབ་པར་བྱེད་པའི་ཆོ་ག་དང་ཁྱད་པར་མེད་པར་ཐལ་ཟེར་བ་རེད། ཨ་ནི་སྡོམ་གསུམ་རྫས་དབྱེར་མེད་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་འདྲའི་བྱས་ནས་ཐལ་འགྱུར་རིམ་པ་བཞིན་དུ་བསྒྲིགས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྟེང་དུ་བཏང་བ་རེད། ད་འདི་གི་ས་བཅད་དང་པོ་དེ་ག་རེ་བཤད་པ་རེད། ས་བཅད་དང་པོ་ས་བཅད་དེ་རེད། དེ་ནས་ག་སུ་རེད། ས་བཅད་གཉིས་པ་དེ་གཞན་གྱི་རྒྱུད་དོན་འཆད་པ་དགག་པ་ཟེར་རེད། དེ་ནི་གཙོ་ཆེ་ཤོས་རྒྱུད་བཞི། དེའི་ནང་ནས་གསང་བ་འདུས་རྒྱུད་འབུམ་པ་གི་ལུང་དོན་དེ་བྱེད་སྟངས་བཀག་པ་རེད། གྲགས་པ་རྒྱལ་མཚན་གྱིས། ད་དེ་ནས་ས་བཅད་གཉིས་པ། དེ་ནས་རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་འཆད་པ་ཟེར་ཏེ། གསུམ་པ། ཨ་ནི་རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་འཆད་པ་ཟེར། ད་པཎ་ཆེན་བི་བྷུ་ཏི་ཙནྡྲ་ཁོ་རང་གི་ལུགས་ལ་ཨ་ནི་སྡོམ་གསུམ་ལྡན་སྟངས་དེ་ག་འདྲ་རེད་ཟེར་འདི་ཤེས་དགོས་རེད། གསུམ་པ་རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་འཆད་པ་ནི་ཟེར། ད་འདི་ལ་ཁོང་གིས་འདི་དཔེ་བཞག་གི་འདུག་དཔེར་ན། དང་པོར་ནམ་མཁའ་ལ་སྐར་མ་ཤར། དེ་དུས་ཀ་ལ་སྐར་མ་ཁོ་རང་ལ་འོད་ཡོད་པ་ཡིན་དུས་འོད་ཡོད་རེད་ཟེར། འོད་དེ་གིས་ག་ལ་གང་འཚམ་གསལ་བར་བྱེད་ཀྱི་ཡོད་རེད། དེའི་མཇུག་ལ་ཟླ་བ་ཤར་སོང་ན་ཨ་ནི་སྐར་མའི་འོད་དེ་མི་གསལ་བར་ཆགས་ནས་ཨ་ནི་ཟླ་བའི་འོད་དེ་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་གྱི་རེད། ཨ་ནི་དེའི་མཇུག་ལ་ཨ་ནི་ཉི་མ་ཤར་སོང་ན། ཉི་ཟླ་སྐར་མ་དང་ཟླ་བ་གཉིས་ཀྱི་འོད་དེ་མི་གསལ་བར་ཆགས་ནས་ཨ་ནི་ཉི་མའི་འོད་དེ་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་གྱི་རེད། དཔེ་དེ་ལ་དཔེ་བཞག་གི་འདུག་ཁོང་གིས། དེ་ནས་དེ་དང་པོ་མི་གཅིག་གིས་སོ་ཐར་གྱི་སྡོམ་པ་བླངས་པ་དང་སྐར་མ་ནམ་མཁའ་ལ་ཤར་བ་གཉིས་དེ་དཔེ་བཞག་དེ་ནས་མི་ད་ག་རང་གིས་དེ་ནས་བྱང་སྡོམ་ལེན་སོང་ན། བྱང་སྡོམ་ལེན་པ་དང་དེ་ནས་སྐར་མ་ཤར་བའི་མཇུག་ལ་ཟླ་བ་ཤར་བ་གཉིས་དེ་དཔེ་སྦྱར། དེ་ནས་དེ་རེད་བ། ད་སྐར་མ་ཤར་དུས་ཟླ་བ་ཤར་དུས་སྒང་ལ་སྐར་མའི་འོད་ཡོད་དེ་ཡོད་རེད་དེ་མཐོང་རྒྱུ་མེད་པ་ཆགས་སོང་བ་རེད། དཔེ་དེ་བཞིན་དུ་ཨ་ནི་བྱང་སྡོམ་ལེན་འགྲོ་དུས་སྒང་མི་ད་ག་རང་གིས་བྱང་སྡོམ་ལེན་དུས་སྒང་ལ་ཁོ་རང་གིས་སྔར་ལེན་པའི་སོ་ཐར་གྱི་སྡོམ་པ་དེ་སེམས་ཀུན་གཞིའི་སྟེང་དུ་མི་གསལ་བར་ཆགས་ནས་ཨ་ནི་བྱང་སྡོམ་དེ་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་གྱི་རེད། དེ་ནས་དེའི་མཇུག་ལ། མི་ད་ག་རང་གིས་བྱང་སྡོམ་ལེན། མི་ད་ག་རང་གིས་སྔགས་སྡོམ་ལེན་པ་ཡིན་ན་ཟེར་བ་རེད། སྔགས་སྡོམ་ལེན་དུས་ག་ལ་དེ་ནས་དེ་རེད། ག་སོ་རེད། སྔགས་སྡོམ་ལེན་དུས་ག་ལ། སོ་ཐར་དང་བྱང་སྡོམ་གཉིས་པོ་དེ་སེམས་ཀུན་གཞི་ལ་མི་སེལ་བར་ས་བོན་ཚུལ་དུ་ལྡན་པར་ཆགས་ནས། ཨ་ནི་སྔགས་སྡོམ་ཁོ་ན་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་བ་རེད། དཔེར་ན་ཉི་མ་ཤར་ཡོང་དུས་ག་ལ་ཟླ་བའི་འོད་དང་སྐར་མའི་འོད་ཡོད་པ་དེ་མི་སེལ་བར་ཆགས་ནས། ཉི་མ་རྐྱང་པའི་འོད་དེ་མངོན་གྱུར་དུ་མཐོང་རྒྱུ་ཡོད་པ་ཆགས་པ་དང་གཅིག་པ་རེད་ཟེར་བ་རེད། འོ་ད་དེ་འདྲའི་བྱས་ནས་ཨ་ནི་སེམས་གཅིག་ལ་ལྡན་གྱི་རེད་ཟེར་བ་རེད། འོ་དེ་བཤད་ཀྱི་འདུག་དེས་ན་སོ་སོར་ཐར་པ་ཡི། ཟེར། ད་དེས་ན་སོ་སོར་ཐར་པ་ཡི་ཟེར། འདིའི་སྔོན་ལ་དེ་ནས་མི་གཅིག་གིས་སོ་སོ་ཐར་པའི་སྡོམ་པ་བླངས་ཚར་བ་རེད། འདི་བླངས་ཚར་བ་རེད། དཔེར་ན་ནམ་མཁའ་ལ་སྐར་མ་ཤར་ཚར་བ་དང་གཅིག་པ་བྱས། ནམ་མཁའ་ལ་སྐར་མ་ཤར་དུས་ཁོ་རང་གི་འོད་ག་ལ་གང་འཚམ་ཡོད་པ་ཡིན་དུས་ཨ་ནི་ཅུང་ཟད་གསལ་བར་བྱེད་ཀྱི་རེད། དཔེ་དེ་ནང་བཞིན་དང་པོ་སོ་སོ་ཐར་པའི་སྡོམ་པ་བླངས་ནས་ཨ་ནི་ཁོ་རང་གི་སྡོམ་པ་དེ་མངོན་གྱུར་དུ་ལྡན་ཡོང་གི་རེད། ད་མི་ད་ག་རང་གིས་དེས་ན་སོ་སོ་ཐར་པ་ཡི་སྟེ། དེས་ན་སོ་སོ་ཐར་པ་ཡི་སྟེ། དེ་ནི་སོ་ཐར་གྱི་སྡོམ་པ་ཡོད་མཁན་གྱི་མི་ད་ག་རང་གིས་དེའི་མཇུག་ལ་བྱང་ཆུབ་མཆོག་གི་སེམས་བླངས་ནས་ཏེ་ཨ་ནི་བྱང་སྡོམ་བླངས་པ་ཡིན་ན། དང་པོ་དེ་ནི་ཀུན་གཞི་ལ། དང་པོ་སྟེ། སྔོན་ཞུས་ཚར་བའི་སོ་ཐར་གྱི་སྡོམ་པ་དེ་ནི། སེམས་ཀུན་གཞི་ལ་བག་ལ་ཉལ་བའི་ཚུལ་གནས་ཟེར་ན། བག་ལ་ཉལ་བའི་ཚུལ་གནས་པ་མི་སེལ་བར་ས་བོན་གྱི་ཚུལ་དུ་ཡོད་པ་ཆགས་སོང་རེད། ཨ་ནི་ད་དེ་ནི་དང་པོ་དེ་ནི་ཀུན་གཞི་ལ། དང་པོ་སྔར་ཞུས་ཚར་བའི་སོ་ཐར་གྱི་སྡོམ་པ་དེ་ནི། ཀུན་གཞི་ལ་བག་ལ་ཉལ་བའི་ཚུལ་དུ་གནས་ཏེ། སེམས་ཀུན་གཞི་ལ་མི་སེལ་ས་བོན་གྱི་ཚུལ་དུ་ལྡན་པ་ཆགས་སོང་། ཆགས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་མངོན་གྱུར་དུ་ལྡན་པ་རེད། དཔེར་ན་སྐར་མ་ཤར་ཡོང་དུས་སྒང་ལ་འོད་ཡོད་རེད་དེ། ཟླ་བ་ཤར་དུས་སྐར་མའི་འོད་དེ་དེ་ནི་མི་སེལ་བར་ཆགས་ནས་ཟླ་བའི་འོད་རྐྱང་པ་མངོན་གྱུར་དུ་ལྡན་ཡོང་བ་རེད། དཔེ་དེ་དང་གཅིག་པ་རེད། ད་རིག་འཛིན་སྡོམ་པ་ཐོབ་པ་ན་ཟེར། ད་ད་གིན་བྱང་སྡོམ་ཞུ་མཁན་མི་ད་ག་རང་གིས་དེ་ནི་རིག་འཛིན་སྡོམ་པ་ཐོབ་པ་ནས་སྔགས་ཀྱི་སྡོམ་པ་ཞུ་ཡོང་དུས་སྐབས་ལ་འོག་མ་གཉིས་ཀ་བག་ལ་ཉལ་ཏེ། དེ་ནི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀ་སེམས་ཀུན་གཞི་ལ་མི་སེལ་བར་ས་བོན་ཚུལ་དུ་ཨ་ནི་ལྡན་སོང་བ་རེད་ཟེར་བ། ད་དེ་དུས་མངོན་གྱུར་དེ་ག་རེ་ཡོད་རེད། སྔགས་སྡོམ་རྐྱང་པ་རེད། དཔེར་ན། ནམ་མཁའ་ལ་ཉི་མ་ཤར་ཡོང་དུས་སྒང་ལ་སྐར་མ་དང་ཟླ་བའི་འོད་དེ་ཡོད་རེད་དེ། མི་སེལ་བར་ཆགས་སོང་བ་རེད། དཔེ་དེ་དང་གཅིག་པ་རེད་ཟེར་བ་རེད། འོ་དེ་དང་དཔེ་བསྒྲིགས་ནས་འགྲིག་གི་འདུག་ད་དེ་ཡིན་དུས། དེ་ཡིན་འགྲོ་དུས་ད་དཔེ་དེ་འོག་ལ་ཡོང་གི་འདུག་ད་ནི་ང་ཚོ་མཉམ་དུ་ཕྱིན་སོང་རེད། དེས་ན་ཁོ་རང་གཞུང་ནང་བཞིན་འགྲོ་ན། དེས་ན་སོ་སོ་ཐར་པ་ཡི། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། སོ་ཐར་གྱི་སྡོམ་པ་ཡོད་མཁན་གྱི་མི་དེ་ཡིས། དེ་ནི་སོ་ཐར་གྱི་སྡོམ་པ་ལེན་ཚར་བའི་མཇུག་ལ་བྱང་ཆུབ་མཆོག་གི་སེམས་བླངས་ནས་གལ་སྲིད་བྱང་སྡོམ་ཞུས་པ་ཡིན་ན། དེ་ནི་དང་པོ་སྔར་ཞུས་ཚར་བའི་སོ་ཐར་དེ་ནི་སེམས་ཀུན་གཞི་ལ་བག་ལ་ཉལ་བའི་ཚུལ་མི་སེལ་བར་ས་བོན་ཚུལ་དུ་ལྡན་པ་ཆགས་ནས་བྱང་སྡོམ་ཁོའི་སེམས་ལ་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་བ་རེད། དེ་ནི་དེ་འདྲའི་མི་བྱང་སྡོམ་ཡོད་མཁན་མི་ད་ག་རང་གིས་རྗེས་མ་རིག་འཛིན་སྡོམ་པ་དེ་སྔགས་ཀྱི་སྡོམ་པ་ཐོབ་ཡོང་དུས་སྒང་ལ་དེ་ནི་ག་རེ་བྱེད་ཀྱི་རེད། འོག་མ་གཉིས་ཀ་བག་ལ་ཉལ་ཏེ། སོ་ཐར་དང་བྱང་སེམས་གཉིས་ཀ་སེམས་ཀུན་གཞི་ལ་མི་སེལ་བར་ས་བོན་ཚུལ་དུ་ལྡན་པ་ཆགས་ནས་ཨ་ནི་ག་སོ་རེད། སྔགས་སྡོམ་ཁོ་ན་མངོན་གྱུར་དུ་སེམས་ལ་ལྡན་ཡོང་གི་རེད་ཟེར་གི་རེད། དཔེར་ན་མཁའ་ལ་རྒྱུ་སྐར་ཤར། དཔེར་ན་མཁའ་ལ་རྒྱུ་སྐར་ཤར་ཟེར་ནས་དཔེར་ན་ནམ་མཁའ་ལ་ཨ་ནི་སྐར་མ་རྐྱང་པ་ཤར་ཡོང་དུས་སྐབས་ལ། ཅུང་ཟད་སྣང་བར་བྱེད་གྱུར་མོད་དེ། ཨ་ནི་སྐར་མའི་འོད་ཀྱིས་ག་ལ་གང་འཚམ་ཅིག་དེ་ནི་གསལ་བར་སྣང་བར་གསལ་བར་བྱེད་ཀྱི་རེད་ཟེར་བ་རེད། དེ་འདི་སོ་ཐར་གྱི་སྡོམ་པ་ད་བླངས་པ་དང་གཅིག་པ་རེད། དེ་ནི་ད་དེའི་རྗེས་ལ་ཟླ་བའི་དཀྱིལ་འཁོར་ཤར་གྱུར་ན་དེ། ཟླ་བའི་དཀྱིལ་འཁོར་ཤར་གྱུར་ན་དེ་སྐར་མ་ཤར་ཚར་བའི་མཇུག་ལ་ཨ་ནི་ཟླ་བ་ཤར་བྱུང་ན་ཟེར་བ་རེད། ཟླ་བ་ཤར་སོང་ན། སྐར་འོད་ཉམས་ཟེར་ན་ད་སྐར་མའི་འོད་དེ་ཡོད་ད་ཡོད་རེད་དེ་མི་སེལ་བར་ཆགས། འཇིག་རྟེན་གསལ་སྣང་ཟེར་དེ་ནི་ཟླ་བའི་འོད་ཀྱིས་འཇིག་རྟེན་སྣང་བར་བྱེད་གསལ་བར་བྱེད་ཀྱི་རེད་ཟེར་བ་རེད། དེ་དུས་འཇིག་རྟེན་སྣང་ཟེར་ན་ཟླ་བའི་འོད་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་བ་རེད། ད་འདིར་དཔེར་ན་སྐར་མ་ཤར་ཚར་ནས་མཇུག་ལ་ཟླ་བ་ཤར་ཡོང་དུས་སྐབས་ལ་སྐར་མའི་འོད་དེ་མི་སེལ་བར་ཆགས་སོང་། ཡོད་ཡོད་དེ་མི་སེལ་བར་ཆགས་སོང་བ་རེད། དེ་ནས་ཟླ་བའི་འོད་དེ་མངོན་གྱུར་དུ་ལྡན་ཡོང་བ་རེད། བྱས་ཙང་འཇིག་རྟེན་གསལ་འཇིག་རྟེན་སྣང་ཟེར་ན་དེ་ཟླ་བའི་འོད་དེ་མངོན་གྱུར་དུ་ལྡན་ཡོང་གི་རེད་ཟེར་བ་རེད། རྟ་ཐུལ་ཚ་ཟེར་ཤར་བ་ན་སྟེ། ཨ་ནི་ཉི་མ་ཤར་སོང་ན། ཟླ་བའི་འོད་ཉམས། ཟླ་བའི་འོད་ཉམས་ཏེ། ཨ་ནི་ཟླ་བའི་འོད་དང་སྐར་མའི་འོད་གཉིས་ཀ་མི་གསལ་བར་ཆགས་ནས་འཇིག་རྟེན་གསལ་ཟེར་ན། དེ་ནི་ཉི་མའི་འོད་ཀྱིས་འཇིག་རྟེན་རྣམས་གསལ་བར་བྱེད་ཀྱི་རེད་ཟེར་བ་རེད། འོ་ད་དཔེ་དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་དཔེ་དེ་གཅིག་པ་གཅིག་རྐྱང་རེད། ཨ་ནི་གང་ཟག་གཅིག་ལ་སྡོམ་པ་གསུམ་དུས་གཅིག་ཏུ་ལྡན་ཆོག་གི་རེད་ཟེར་བ་རེད་ཁོང་གིས། དཔེར་ན་ནམ་མཁའ་ལ་དུས་གཅིག་ཏུ་ཉི་ཟླ་སྐར་གསུམ་ཡོད་ཆོག་པ་ནང་བཞིན་རེད། ད་ནམ་མཁའ་ལ་ཉི་ཟླ་སྐར་གསུམ་དུས་གཅིག་ཏུ་ཡོད་པའི་སྐབས་སུ་མངོན་གྱུར་དུ་ཉི་མ་ཡོད་རེད་དེ། ཉི་མའི་འོད་དེ་མཐོང་ཡ་ཡོད་རེད་དེ། དེ་ནས་མི་གསལ་བའི་ཚུལ་དུ་ད་སྐར་མའི་འོད་དང་ཟླ་བའི་འོད་དེ་ཡོད་དེ་ཡོད་རེད། དཔེ་དེ་ནང་བཞིན། སྡོམ་གསུམ་ལྡན་པའི་གང་ཟག་གཅིག་གིས་ད་སྡོམ་གསུམ་ལྡན་པའི་སྔགས་པ་གཅིག་ལ་ཆ་བཞག་ན་སྔགས་སྡོམ་མངོན་གྱུར་དུ་ཡོད་རེད་དེ། སོ་ཐར་དང་བྱང་སྡོམ་གཉིས་པོ་དེ་མི་གསལ་བའི་ཚུལ་དུ་སེམས་ཀུན་གཞི་ལ་ས་བོན་ཚུལ་དུ་གནས་པ་རེད་ཟེར་བ་རེད། འོ་ཚན་པ་གཅིག་རེད། ཁོ་རང་ལྡན་དེ་ཁ་སོ་རེད། ལྡན་ཚུལ་འདྲ་བོ་དེ། ད་ག་ནང་བཞིན་ཁོང་གིས་མུ་མཐུད་ནས་ཁོ་རང་བྱས་པ་རེད། གལ་ཏེ་རིག་འཛིན་སྡོམ་པ། གལ་ཏེ་རིག་པ་འཛིན་པ་ཡི། གདུལ་བྱ་གང་གིས་གང་དུ། འོག་མའི་སྡོམ་པ་བླངས་པ་ན། གོང་མ་ཟིལ་གྱིས་མི་གནོན་མོད། སྡོམ་པ་མཆོག་གིས་ཐོབ་པ་ཡིན། མཁའ་ལ་ཉི་མ་ཤར་གྱུར་མོད། ཟླ་སྐར་ཤར་བ་བཀག་པ་མེད་ཟེར་ཏེ་འདི་བཤད་པ་རེད། ད་འདི་ག་རེ་བཤད་དགོས་རེད་ཟེར་དུས། དེ་ནས་ནམ་མཁའ་ལ་ཉི་མ་ཤར། ནམ་མཁའ་ལ་ཉི་མ་ཤར་བཞིན་དུ། ཨ་ནི་རྒྱུ་སྐར་ཟླ་སྐར་ཟླ་བ་དང་སྐར་མ་ཤར་ཆོག་གི་རེད་ཟེར་གི་རེད། ནམ་མཁའ་ལ་དེ་ནས་ཉི་མ་ཡོད་བཞིན་དུ་ཟླ་བ་དང་སྐར་མ་ཤར་ཆོག་གི་རེད་ཟེར་གི་རེད། ནམ་མཁའ་ལ་ཉི་མ་ཡོད་བཞིན་དུ་ཟླ་བ་དང་སྐར་མ་ཤར་དུས་སྒང་ལ། དེ་ནས་ཟླ་བ་དང་སྐར་མས་ཉི་མ་ལ་ཟིལ་གྱིས་མནན་ཐུབ་ཀྱི་མ་རེད། ཡིན་ཤར་ད་ཤར་ཆོག་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་དེ་ནས་ག་སོ་རེད། སྔགས་སྡོམ་ཡོད་མཁན་མི་གཅིག་གིས་ཡང་བསྐྱར་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན། དེ་ནས་སྡོམ་པ་གསར་པ་དེ་གིས་སྔགས་སྡོམ་ལ་ཟིལ་གྱིས་མནན་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཆོ་ག་གིས་ཐོབ་ཆོག་གི་རེད་ཟེར་བ་རེད། འདི་དཔེ་བཞག་པ་རེད། དཔེར་ན་འདི་རེད་བ་ཁོ་གི། ད་འདི་ག་རེ། སྔགས་སྡོམ་ཡོད་མཁན་མི་གཅིག་གིས་དེ་ནས་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་ལེན་པ་དེ་ཉི་མའི་དཀྱིལ་འཁོར་ཟླ་བ་ལ་ཡོད། ནམ་མཁའ་ལ་ཡོད་བཞིན་དུ་ཨ་ནི་སྐར་མ་དང་ཟླ་བ་ཤར་བ་རེད། འདི་དཔེ་བཞག་པ་རེད། དེ་ནས་ཉི་མའི་དཀྱིལ་འཁོར་ནམ་མཁའ་ལ་ཡོད་བཞིན་དུ་སྐར་མ་དང་ཟླ་བ་ཤར་ན་ཡང་སྐར་མ་དང་ཟླ་བས་ཉི་མ་ཟིལ་གྱིས་མནན་ཐུབ་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ་སྔགས་སྡོམ་ཡོད་མཁན་མི་གཅིག་གིས་སྡོམ་པ་འོག་མ་བླངས་པ་ཡིན་ན་ཡང་དེ་ནི་སྡོམ་པ་འོག་མ་དེ་གིས་སྔགས་སྡོམ་ལ་ཟིལ་གྱིས་མནན་ཐུབ་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་སྔགས་སྡོམ་ཡོད་བཞིན་དུ་སྡོམ་པ་འོག་མ་བླངས་ན་སྡོམ་པ་འོག་མ་དེ་སྐྱེ་ཆོག་གི་རེད་ཟེར་བ་རེད། ཐོབ་ཆོག་གི་རེད། སྐྱེ་ཆོག་གི་རེད། ག་རེ་ཟེར་ན། ནམ་མཁའ་ལ་ཉི་མ་ཡོད་བཞིན་དུ་རྒྱུ་སྐར་ཤར་ཆོག་པ་ནང་བཞིན་རེད་ཟེར་དཔེ་དོན་སྦྱར་བ་རེད། འདི་ཤེས་དགོས་རེད། ཨ་ནི་བྱས་ཙང་ད་རིག་འཛིན། གལ་ཏེ་རིག་པ་འཛིན་པ་ཡི། གདུལ་བྱ་གང་དང་གང་དོན་དུ་ཟེར་ན། གལ་ཏེ་རིག་འཛིན། གལ་ཏེ་རིག་པ་འཛིན་པ་ཡི་སྟེ། སྔགས་སྡོམ་ཡོད་མཁན་མི་གཅིག་གིས་ཟེར་བ་རེད། ཨ་ནི་གདུལ་བྱ། རང་ཁོ་རང་གི་གདུལ་བྱ། འདི་ནི་གང་དང་གང་དོན་དུ་ཟེར་དོན་ནི་ཚིག་གང་གི་ཆེད་དུ་མ་དོན་ནི་ཁོ་རང་གི་སློབ་མ་གི་ཆེད་དུ་ཞེས་པའི་དོན་དག་རེད། དེས་ན་གལ་ཏེ་རིག་པ་འཛིན་པ་ཡི་སྟེ། གལ་སྲིད་སྔགས་སྡོམ་ཡོད་མཁན་གྱི་མི་གཅིག་གིས་གདུལ་བྱ་གང་དང་གང་དོན་དུ་སྟེ། ཁོ་རང་གི་སློབ་མ་ལ་ཕན་པའི་ཆེད་དུ། སྡོམ་པ་འོག་མ་བླངས་པ་ན་སྟེ། གལ་སྲིད་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་བླང་དགོས་པའི་དུས་ཚོད་བྱུང་སོང་ན། དེ་ནས་གོང་མ་ཟིལ་གྱིས་མི་གནོན་མོད་དེ། དེ་ནས་སྡོམ་པ་གསར་པ་གཉིས་པོ་དེ་གིས་སྡོམ་པ་གོང་མ་སྔགས་སྡོམ་ཟིལ་གྱིས་མནན་ཐུབ་ཀྱི་མ་རེད། ཡིན་ན་ཡང་། སྡོམ་པ་ཆོ་གས་ཐོབ་པ་ཡིན། ཡིན་ན་ཡང་། སྔགས་སྡོམ་ཡོད་གང་ཟག་དེ་ལ་དེ་ནས་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཆོ་གའི་སྒོ་ནས་གསར་དུ་ཐོབ་ཆོག་གི་རེད་ཟེར་བ་རེད། ད་དཔེ་ག་རེ་ཟེར་ན། མཁའ་ལ་ཉི་མ་གནས་གྱུར་མོད་དེ། ནམ་མཁའ་ལ་ཉི་མ་ཡོད་བཞིན། ནམ་མཁའ་ལ་ཉི་མ་ཡོད་བཞིན་དུ། དེ་ནས་ཟླ་བ་དང་སྐར་མ་འཆར་བ་བཀག་པ་མེད་ཟེར། ཟླ་བ་དང་སྐར་མ་ཤར་སོང་ན། ཟླ་བ་དང་སྐར་མ་གིས་དེ་ནས་ཉི་མ་ལ་ཟིལ་གྱིས་མནན་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཟླ་བ་དང་སྐར་མ་ཤར་ཆོག་གི་ཡོད་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་དེ་རེད་དེ། ད་དེ་ཡིན་དུས་གང་ལ་ཁོང་གིས་ག་རེ་ལབ་པ་རེད་ཟེར་དུས་གང་ལ། སྔགས་སྡོམ་ཡོད་མཁན་མི་གཅིག་གིས་ཁོ་རང་གི་སློབ་མའི་ཆེད་དུ་ཡང་བསྐྱར་སོ་ཐར་གྱི་སྡོམ་པ་ཞུས་པ་ཡིན་ན། དེ་ནས་ཞུས་པ་ཡིན་ན། སོ་ཐར་གྱི་སྡོམ་པ་དེ་གིས་ཁོ་རང་ལ་ཡོད་པའི་སྔགས་སྡོམ་དེ་ཟིལ་གྱིས་མནན་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཁོ་ལ་སོ་ཐར་གྱི་སྡོམ་པ་ཐོབ་ཀྱི་རེད་ཟེར་གྱི་རེད། དཔེར་ན་ནམ་མཁའ་ལ་ཉི་མ་ཡོད་བཞིན་དུ་དེ་ནས་ཟླ་བ་དང་སྐར་མ་ཤར་ཆོག་གི་རེད་དེ། ཟླ་བ་དང་སྐར་མས་དེ་ནས་ག་སོ་རེད། ཉི་མ་ལ་ཟིལ་གྱིས་གས་མནན་ཐུབ་ཀྱི་མ་རེད། ཡིན་ན་ཤར་ཆོག་གི་རེད་ཟེར་བ་རེད། འོ་དེ་དང་དཔེ་བཞག་པ་རེད། ད་གཏོང་བའི་ད་དེ་སྡོམ་པ་གསུམ་ད་ག་འདྲ་ཡིན། ད་གཏོང་སྟངས་དེ་གཏོང་སྟངས་གནས་སྟངས་དེ་ནས་ཐོབ་སྟངས་ག་འདྲ་རེད་ཟེར་ན་དེ། གང་ཟག་གཅིག་ལ་དུས་གཅིག་ཏུ་སྡོམ་པ་གསུམ་ལྡན་ཆོག་གི་རེད་དེ། གཏོང་སྟངས་གནས་སྟངས་ཨ་ནི་དེ་ཚོ་སོ་སོའི་ཆོ་གའི་སོ་སོའི་གཞུང་ནས་བཤད་པ་ན་ཁོ་རང་སོ་སོའི་ཆོ་གའི་ཆོ་ག་ག་འདྲས་བྱས་པ་ནང་བཞིན་གྱི་དེ་ཆགས་ཀྱི་རེད་ཟེར་བ་རེད། དེ་ན། དེས་ན་ཟེར། གང་ཟག་གཅིག་ལ་དུས་གཅིག་ཏུ་སྡོམ་པ་གསུམ་ལྡན་ཆོག་པ་རྒྱུ་མཚན། བཤད་ཟིན་པ་རྒྱུ་མཚན་དེས་ན། ཨ་ནི་སྡོམ་པ་གོང་མ་སྔགས་སྡོམ་མི་གཅིག་ལ་ལྡན་པའི་ཚེ། ཨ་ནི་སྡོམ་པ་གསུམ་པོ་དེ་གཏོང་ན་གཏོང་སྟངས་ག་འདྲ་ཡིན། ཐོབ་ན་ཐོབ་སྟངས་ག་འདྲ་ཡིན། གནས་ན་གནས་སྟངས་ག་འདྲ་ཡིན་ཟེར་དུས། ཨ་ནི་ཐ་མར་གཏོང་བའི་ཚུལ། དང་པོར་ཐོབ་པའི་ཚུལ། བར་དུ་གནས་པའི་ཚུལ། དེ་ཚོ་ཐམས་ཅད་རང་རང་གི་ཆོ་ག་བཞིན་དུ་ཨ་ནི་ཐོབ་པ། རང་རང་གི་ཆོ་ག་བཞིན་དུ་གནས་པ། རང་རང་གི་ཆོ་ག་བཞིན་དུ་དེ་ནི་གཏོང་བ་ཡིན་ཟེར་བ་རེད། གཏོང་བ་ཡིན་པར་འདོད་ཟེར་བ་རེད། ད་བྱས་ཙང་མི་གཅིག་ལ་དེ་ནི་མི་གཅིག་གི་སེམས་ཀུན་གཞིའི་སྟེང་། དཔེར་ན་མི་གཅིག་གི་སེམས་ལ་དེ་ནི་མི་གཅིག་གི་སེམས་ཀུན་གཞི་ལ་བག་ཆགས་མང་པོ་ཡོད་ན། དེ་ནི་བག་ཆགས་མང་པོ་ཡོད་པ་ཡིན་ན། ཀུན་གཞི་བག་ཆགས་མང་པོ་ཅན་ཏེ། དེས་ན་མི་གཅིག་གི་སེམས་ཀུན་གཞི་ལ། དེ་ནས་དེ་ག་སོ་རེད། སོ་ཐར་གྱི་སྡོམ་པའི་བག་ཆགས། བྱང་ཆུབ་སེམས་དཔའི་སྡོམ་པའི་བག་ཆགས་དེ་འདྲའི་མང་པོ་ཡོད་པ་ཡིན་ན་ཡང་ཟེར་བ་རེད། ཤེས་རྒྱུད་ཐ་དད་མེད། མི་གཅིག་དེ་རྒྱུད་ཐ་དད་ཡིན་མཁན་ཅིག་ཏུ་འགྱུར་གྱི་མ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་རིམ་པ་གཅིག་བཤད་པ་རེད། མདོར་ན་དེ་རེད་བ། དེ་ནས་ཁོང་ད་གང་ལྟར་ཁོང་གིས་ཁོ་རང་གི་ལུགས་ལ་སྡོམ་གསུམ་ལྡན་ཚུལ་དེ་གསལ་པོ་བཤད་པ་རེད། དེའི་སྟེང་དུ་ཆོས་ཅན་གསར་པ་བཀོད་ནས་སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གཅིག་གིས་སློབ་མའི་ཆེད་དུ་སོ་ཐར་གྱི་སྡོམ་པ་བླངས་ན། དེ་ནས་སྐྱེས་ཆོག་གི་རེད་ལ། ཐོབ་ཆོག་གི་རེད་ལ། ཡིན་ན་ཡང་སྡོམ་པ་གསར་པ་གི་སྔགས་སྡོམ་ལ་ཟིལ་གྱིས་མནན་གྱི་མ་རེད་ཟེར་བ་རེད། དེ་རེད། ད་དེ་འདྲའི་སྡོམ་པ་གསུམ་དུས་གཅིག་ཏུ་གང་ཟག་གཅིག་ལ་ལྡན་པའི་སྐབས་སུ། གཏོང་སྟངས་དེ་ཡང་ཁོ་རང་གི་ཆོ་ག་ན་ཁོ་རང་གི་ཆོ་ག་ལ་སོང་བ་ནང་བཞིན་གཏོང་གི་རེད། གནས་སྟངས་དེ་ཡང་ཁོ་རང་གི་ཆོ་ག་ལ་སོང་བ་ནང་བཞིན་གནས་ཀྱི་རེད། ཐོབ་སྟངས་དེ་ནི་ཐོབ་སྟངས་དེ་ཡང་ཁོ་རང་གི་ཆོ་ག་སོང་བ་ནང་བཞིན་ཐོབ་ཀྱི་རེད་ཟེར་བ་རེད། དེ་ནི་མི་གཅིག་གི་སེམས་ཀུན་གཞི་ལ་བག་ཆགས་མང་པོ་ཡོད་པ་ཡིན་ན་ཡང་མི་གཅིག་རྒྱུད་ཐ་དད་པ་གཉིས་ཆགས་ཀྱི་མ་རེད་ཟེར་བ་རེད། འདི་ཆགས་པ་རེད། དེ་ཡང་གཞན་དག་བཤད་རེད། ཁོང་གིས་དེ་སྡོམ་པའི་སྐོར་གཞན་དག་ཁོ་རང་གནས་གསུམ་སྡོམ་གསུམ་ལྡན་ཚུལ་གཞན་དག་བཤད་པ་རེད། འོག་མའི་ལྟུང་བ་བྱུང་བ་ན། གོང་མ་ཇི་སྲིད་གནས་ཀྱི་བར། རྣམ་པར་སྨིན་པས་གོས་པ་མེད། དཔེར་ན་རྒྱུ་སྐར་ནུབ་གྱུར་མས། ཉི་མའི་དཀྱིལ་འཁོར་གནས་ཀྱི་བར། འོད་ནི་ཅུང་ཟད་སྒྲིབ་པ་མེད། ཅེས་པ་སྟེ་ཟེར་བ་རེད། ད་འདི་ག་རེ་བཤད་པ་རེད། འདི་བཤད་འགྲོ་དུས་གང་ཁོང་གིས་འདི་གསུངས་པ་རེད། དཔེར་ན། དེ་ནས། སྐར་མ་ནུབ། ཟླ་བ་དང་སྐར་མ་མེད་པར་ཆགས་ན་ཡང་གལ་སྲིད་ནམ་མཁའ་ལ་ཟླ་བ་ཡོད་པ་ཡིན་ན། དེ་ནས་འོད་ཡོད་ཡོད་པ་རེད་ཟེར་བ་རེད། ད་འདི་རེད། ཁོ་དཔེ་འདི་རེད། ནམ་མཁའ་ལ་ཟླ་བ་དང་སྐར་མ་གཉིས་མེད་པར་ཆགས་ན་ཡང་གལ་སྲིད་ནམ་མཁའ་ལ་ཉི་མ་ཡོད་ན་འོད་མུ་མཐུད་ནས་ཡོད་ཡོད་པ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཁོང་གིས་འདི་གསུངས་པ་རེད། གལ་སྲིད་དེ་ནས་སྔགས་སྡོམ་ཡོད་པ་ཡིན་ན། དེ་འོ་སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་ན་ཡང་དེ་ནི་འབྲས་བུ་སྡུག་ཅག་གང་ཡང་ཡོང་གི་མ་རེད་ཟེར་བ་རེད། དཔེ་འདི་བཤད་རོགས། སྔགས་སྡོམ་ཡོད་པ་དང་ནམ་མཁའ་ལ་ཟླ་བ་ཡོད་པ་གཉིས་དེ་དཔེ་ལ་བཞག་པ་རེད། དེ་ནས་སྡོམ་པ་དེའི་སྐབས་སུ་སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་བ་དང་ཟླ་བ་དང་སྐར་མ་གཉིས་མེད་པར་ཆགས་པ་དེ་དཔེ་བཞག་པ་རེད། ཨ་ནི། ཉི་མ་ཡོད་ན་ཟླ་བ་དང་སྐར་མ་མེད་པར་ཆགས་ན་ཡང་འོད་ཡོད་ཡོད་པ་ཡིན་པ་བཞིན་དུ། དེ་ནས་སྔགས་སྡོམ་ཡོད་ན་སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་ན་ཡང་འབྲས་བུ་སྡུག་ཅག་གང་ཡང་ཡོང་གི་མ་རེད་ཟེར་དཔེ་དོན་བྱ་བ་རེད། དེ་ཁོང་བཤད་སོང་རེད། འོ་འདི་རེད་བ། བྱས་ཙང་དེ་སྡོམ་འོག་མའི་ལྟུང་བ་བྱུང་བ་ན། གལ་སྲིད་སྡོམ་པ་འོག་མའི་རྩ་ལྟུང་དཔེར་ན་མི་ཚངས་སྤྱོད་ལྟ་བུའི་ཕམ་པ། གལ་སྲིད་གང་ཟག་རང་ལ་བྱུང་བ་ཡིན་ན། གོང་མ་ཇི་སྲིད་གནས་ཀྱི་བར། ཏེ། གལ་སྲིད་རང་ལ་སྔགས་སྡོམ་ཡོད་པ་ཡིན་ན། རྣམ་པར་སྨིན་པས་གོས་པ་མེད་ཟེར་ན། འབྲས་བུ་དེ་ནི་སྡུག་ཅག་དེ་འདྲ་གང་ཡང་ཡོང་གི་མ་རེད་ཟེར་བ་རེད། དཔེ་བཞག་རེད་དེ་ཤེས་རོགས། དེ་ནི་དཔེར་ན། ཟླ་སྐར་ནུབ་གྱུར་མས་ཏེ། དཔེར་ན་ནམ་མཁའ་ལ་ཟླ་བ་དང་སྐར་མ་གཉིས་མེད་པར་ཆགས་སོང་བ་ཡིན་ན་ཡང་། ཉི་མ་མཁའ་ལ་གནས། གལ་སྲིད་ནམ་མཁའ་ལ་ཉི་མ་ཡོད་པ་ཡིན་ན་ འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར། འོད་མུ་མཐུད་ནས་ཡོད་ཡོད་པ་རེད་ཟེར་བ་རེད། འོ་འདི་བཤད་རེད། འདི་ཚིག་འདི་བཤད་དུས། གོང་མ་ཇི་སྲིད་གནས་ཀྱི་བར་ཟེར་དང་པོར་བཤད། ཨ་ནི་འོག་མའི་ལྟུང་བ་བྱུང་བ་ན་ཟེར་གཉིས་པ་ལ་བཤད། རྣམ་པར་སྨིན་གོས་པ་མེད་ཟེར་གསུམ་པ་ལ་བཤད་ནས་དེ་བྱས་ད། གོང་མ་ཇི་སྲིད་གནས་ཀྱི་བར་ཏེ། གལ་སྲིད་ང་རང་ཚོ་ལ་སྡོམ་པ་གོང་མ་སྔགས་སྡོམ་ཡོད་པ་ཡིན་ན། འོག་མའི་ལྟུང་བ་བྱུང་བ་ན་དེ། སྡོམ་པ་འོག་མ། སོ་ཐར་གྱི་རྩ་ལྟུང་དཔེར་ན་མི་ཚངས་སྤྱོད་བྱས་པའི་ཕམ་པ་ལྟ་བུ་བྱུང་བ་ཡིན་ན་ཡང་། རྣམ་པར་སྨིན་པས་གོས་པ་མེད། འབྲས་བུ་དེ་ནི་ག་སོ་རེད། སྡུག་ཅག་དེ་འདྲའི་གང་ཡོང་གི་མ་རེད་ཟེར་བ། ཡོང་གི་མ་རེད་ཟེར་བ་རེད། དེ་ནས་རྣམ་པར་སྨིན་པའི་འབྲས་བུ་སྡུག་ཅག་དེ་འདྲ་ཡོང་གི། འབྲས་བུ་སྡུག་ཅག་ཡོང་གི་མ་རེད་ཟེར་བ་རེད། དཔེར་ན་ཟླ་སྐར་ནུབ་གྱུར་མེད་དེ། དཔེར་ན་ནམ་མཁའ་ལ་དེ་ནས་ཟླ་བ་དང་སྐར་མ་ནུབ་པ་མེད་པ་ཆགས་པ་ཡིན་ན་ཡང་། ཉི་མ་མཁའ་ལ་གནས་ཀྱི་བར་ཟེར། ནམ་མཁའ་ལ་ཉི་མ་ཡོད་པ་ཡིན་ན། འོད་ནི་ཅུང་ཟད་སྒྲིབ་པ་མེད། ནམ་མཁའ་ལ་འོད་ཡོད་པ་རེད་ཟེར་བ་རེད། ད་འདི་སྐབས་དུས་འདི་དཔེ་ག་རེ། གོང་མ་ཇི་སྲིད་གནས་ཀྱི་བར་ཟེར་བ་དང་འདིའི་དཔེ་དེ། ཉི་མ་མཁའ་ལ་གནས་ནས་ཀྱང་གནས་ཀྱི་བར་ཟེར་ཏེ་དཔེ་འདི་རེད། གོང་མ་ཇི་སྲིད་གནས་ཀྱི་བར་ཟེར་དོན་རེད། ཉི་མ་མཁའ་ལ་གནས་ཀྱི་བར་ཟེར་དཔེ་རེད། ཁོ་གཉིས་འགྲིག་ཡ་རེད། དེ་ནས་ཟླ་སྐར་ནུབ་གྱུར་མོད་ཟེར་བ་དང་དེ་དཔེ་རེད། འདིའི་དོན་དེ་འོག་མའི་ལྟུང་བ་བྱུང་བ་ན་ཟེར་འགྲིག་རྒྱུ་རེད། དེ་ནས་འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར་བ་དང་དཔེ་རེད། འདིའི་དོན་དེ་རྣམ་པར་སྨིན་པས་གོས་པ་མེད་ཟེར་འགྲིག་རྒྱུ་རེད། དེ་འདི་འགྲིག་ནས་འགྲོ་ཡ་རེད། བྱེད་སྟངས་དེ་ཡིན་དུས་ད་ཁོང་གིས་འདི་གསུང་གི་འདུག་བ། ག་སོ་རེད། ནམ་མཁའ་ལ་དེ་ནས་ཉི་མ་ཡོད། ད་དེ་ལ་འདི་དཔེ་དེ་བཤད་དེ་དོན་ནང་བཞིན། དཔེར་ན་ནམ་མཁར་ནུབ་གྱུར་མེད། ཉི་མ་གནས་ཀྱི་བར། འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར། ཨ་ནི་ཉི་མ་མཁའ་ལ་གནས་ཀྱི་བར་ཏེ། གལ་སྲིད་ནམ་མཁའ་ལ་ཉི་མ་ཡོད་བསྡད་པ་ཡིན་ན། ཟླ་སྐར་ནུབ་གྱུར་མེད་ཟེར། ཟླ་བ་དང་སྐར་མ་གཉིས་མེད་པར་ཆགས་ན་ཡིན། མེད་པར་ཆགས་པ་ཡིན་ན་ཡང་འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར། འོད་དེ་ཡོད་ཡོད་པ་རེད། འོད་མེད་པར་ཆགས་ཀྱི་མ། འོད་ཡོད་ཡོད་པ་རེད་ཟེར་བ་རེད། ཨ་ནི་འོད་མེད་པའི་འབྲས་བུ་སྡུག་ཅག་དེ་འདྲ་གང་ཡོང་གི་མ་རེད་ཟེར་བ་རེད། འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར། འོད་མེད་པའི་འབྲས་བུ་སྡུག་ཅག་དེ་འདྲ་གང་ཡོང་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། སྔགས་སྡོམ་རྒྱུད་ལ་ལྡན་པ་ཡིན་ན། ཨ་ནི་སྡོམ་པ་འོག་མ་གི་རྩ་ལྟུང་བྱུང་བ་ཡིན་ན་ཡང་འབྲས་བུ་སྡུག་ཅག་གང་ཡོང་གི་མ་རེད་ཟེར་བ་རེད། དེ་རེད། དེ་བཤད་གྲུབ་ཏོ། གོང་མའི་ལྟུང་བ་བྱུང་བ་ན། ད་སྡུག་ཧེ་དེ་ག་རེ་དང་། གོང་མའི་རྩ་ལྟུང་བྱུང་ན་དེ་སྡུག་ཅག་འོག་མ་ཡོད་ན་ཕན་གི་མ་རེད་ཟེར་བ་རེད། ད་ལྟ་དེ་གི་གལ་སྲིད་སྔགས་སྡོམ་གྱི་རྩ་ལྟུང་བྱུང་། སྔགས་སྡོམ་གྱི་རྩ་ལྟུང་བྱུང་། སོ་ཐར་དང་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡག་པོ་ཡོད་པ་ཡིན་ན་ཡང་དེ་ནས་འབྲས་བུ་སྡུག་ཅག་ཡོང་ཡ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་འདི་བཤད་ཀྱི་འདུག་འདི་བཤད་ཀྱི་རེད། ཁོང་གིས་དཔེར་ན་ཉི་མ་ནུབ་ཚར་སོང་ན། དེ་ནས་ཉི་མ་ནུབ་སོང་ན་ཟླ་བ་དང་སྐར་མ་གཉིས་ནམ་མཁའ་ལ་ཡོད་པ་ཡིན་ན་ཡང་ཕྲན་བུ་ཕྲན་བུ་ཕན་གྱི་རེད་མ་གཏོགས་པའི་ནག་ཁུང་ཆགས་ཡ་ཐག་ཆོད་པ་རེད་ཟེར་བ་རེད། དཔེ་དེ་ནང་བཞིན་གྱི་སྔགས་སྡོམ་གྱི་རྩ་ལྟུང་བྱུང་སོང་ན་སྡོམ་པ་འོག་མ་གཉིས་ཀྱི་མ་ཉམས་པར་ཡོད་ན་ཡང་ཕྲན་བུ་ཕན་གྱི་རེད་མ་གཏོགས་པའི་འབྲས་བུ་སྡུག་ཅག་འབྱུང་བའི་ཁྱབ་པ་འདྲ་པོ་རེད་ཟེར་བ་འདི་བཤད་འགྲོ་གི་རེད། ད་འདི་རེད་བ། བྱས་ཙང་འདི་ལ་དཔེ་ག་རེ། ད་ལྟ་དེ། སྔགས་སྡོམ་གྱི་རྩ་ལྟུང་བྱུང་བ་དང་། དེ་ནས་རྩ་ལྟུང་བྱུང་བ་དང་ནམ་མཁའ་ལ་ཉི་མ་མེད་པར་ཆགས་པ་གཉིས་དེ་དཔེ་བཞག་རྒྱུ་རེད། དེ་ནས་ནམ་མཁའ་ལ་ད་ལྟ་དེ་ནམ་མཁའ་ལ་སྐར་མ་དང་ཟླ་བ་ཡོད་པ་དང་། དེ་ནས་སྡོམ་པ་འོག་མ་གཉིས་མ་ཉམས་པར་ཡོད་པ་གཉིས་དཔེ་བཞག་རྒྱུ་རེད། དེ་ནས་ནམ་མཁའ་ལ་ཉི་མ་མེད་པར་ཆགས་པ་ཡིན་ན། དེ་ནས་རྒྱུ་སྐར་གཉིས་ཡོད་པ་ཡིན་ན་ཡང་ཕྲན་བུ་ཕྲན་བུ་ཕན་པ་རེད་མ་གཏོགས་ནག་ཁུང་ཆགས་རྒྱུ་ཐག་ཆོད་པ་རེད་ཟེར། དཔེ་དེ་ནང་བཞིན། དེ་ནས་སྔགས་སྡོམ་གྱི་རྩ་ལྟུང་བྱུང་སོང་ན་སྡོམ་པ་འོག་མ་གཉིས་མ་ཉམས་པར་ཡོད་ན་ཡང་ཕྲན་བུ་ཕན་གྱི་རེད་མ་གཏོགས་འབྲས་བུ་སྡུག་ཅག་སྨིན། འབྲས་བུ་སྡུག་ཅག་མྱོང་བ་ལ་འགོག་ཐབས་ཡོད་མ་རེད། འབྲས་བུ་སྡུག་ཅག་མྱོང་བའི་ཁྱབ་པ་འདྲ་བ་རེད་ཟེར་བ་རེད། འོ་འདི་བཤད་འགྲོ་གི་རེད་ཁོང་གིས། དེ་ད་འདི་ཁོང་གིས་ཁོ་རང་གི་གསུམ་ལྡན་གྱི་སྡོམ་པ་གསུམ་དང་ལྡན་ཚུལ་སྐོར་རེད། གོང་མའི་ལྟུང་བ་བྱུང་བ་ན། འོག་མ་ཇི་སྲིད་གནས་གྱུར་མོད། ཅུང་ཟད་ཕན་གྱིས་སྐྱོབ་མི་ནུས། རྟ་བདུན་རྒྱལ་པོ་ནུབ་པ་ན། ཟླ་སྐར་གནས་ཀྱང་མུན་པས་སྦགས། ཞེས་པ་སྟེ་ཟེར་བ་རེད། ད་གོང་མའི་ལྟུང་བ་བྱུང་བ་ན་སྟེ། གལ་སྲིད་སྔགས་སྡོམ་གྱི་རྩ་ལྟུང་བྱུང་སོང་ན་ཟེར་བ་རེད། གོང་མའི་ལྟུང་བ་བྱུང་ན། གལ་སྲིད་སྔགས་སྡོམ་གྱི་རྩ་ལྟུང་བྱུང་བ་ཡིན་ན། འོག་མ་ཇི་སྲིད་གནས་གྱུར་མོད་དེ། དེ་ནི་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་པོ་མ་ཉམས་པར་ཡག་པོ་ཡོད་པ་ཡིན་ན་ཡང་ཟེར་བ་རེད། ཅུང་ཟད་ཕན་གྱི། ཕྲན་བུ་ཕན་གྱི་རེད་མ་གཏོགས་པའི་སྐྱོབ་མི་ནུས་ཟེར་ན། ངན་སོང་དེ་ངན་སོང་ལ་སྐྱོབ་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། རྟ་བདུན་རྒྱལ་པོ་ནུབ་པ་ན་སྟེ། དཔེར་ན་ནམ་མཁའ་ལ་ཉི་མ་མེད་པར་ཆགས་སོང་ན། ཟླ་སྐར་གནས་ཀྱང་ཟེར། ད་ཟླ་བ་དང་སྐར་མ་ཡོད་པ་ཡིན་ན་ཡང་ཕྲན་བུ་ཕན་གྱི་རེད་མ་གཏོགས་པའི་མུན་པས་སྦགས། ནག་ཁུང་བྱ་རྒྱུ་ཐག་ཆོད་པ་རེད་ཟེར་བ་རེད། འོ་དེ་དཔེ་བཞག་པ་རེད། ད་འདི་དུས་གང་དཔེ་དོན་འགྲིག་འགྲོ་དུས་གང་ན་ཨ་ནི་གོང་མའི་ལྟུང་བ་བྱུང་བ་ན་ཟེར་བ་དང་། རྟ་བདུན་རྒྱལ་པོ་ནུབ་པ་ན་ཟེར་ཏེ་དཔེ་དོན་འགྲིག་དགོས་རེད། དེ་ནི་འོ་མ་ཇི་སྙེད་གནས་གྱུར་མོད་ཟེར་བ་དང་། དེ་ནི་ཟླ་དཀར་གནས་ཀྱང་ཟེར་ཏེ་དཔེ་དོན་འགྲིག་རྒྱུ་རེད། ཅུང་ཟད་ཕན་གྱིས་སྐྱོབ་མི་ནུས་ཟེར་བ་དང་། མུན་པའི་བག་ཟེར་བ་དེ་བཅར་རྒྱུ་རེད་དོ། ག་རེ་ཟེར་ན། ནམ་མཁའ་ལ་ཉི་མ་མེད་ན། དེ་ནི་ཟླ་བ་དང་སྐར་མ་ཡོད་ན་ཡང་ཕྲན་བུ་ཕྲན་བུ་ཕན་གྱི་རེད་མ་གཏོགས། དེ་ནི་ནག་ཁུང་ཆགས་ཡ་ཐག་ཆོད་པ་རེད། དཔེ་དེ་ནང་བཞིན་རེད། ཨ་ནི་སྔགས་ཀྱི་རྩ་ལྟུང་ཕོག་སོང་ན་སོ་ཐར་དང་བྱང་སྡོམ་གྱི་རྩ་ལྟུང་མ་ཕོག་ན་ཡང་ཕྲན་བུ་ཕྲན་བུ་ཕན་གྱི་རེད་མ་གཏོགས་པའི་མཐར་ཐུག་ངན་སོང་ལ་འགྲོ་རྒྱུ་དེ་སྐྱབས་ཐུབ་ཀྱི་མ་རེད། དེ་ནི་འབྲས་བུ་སྡུག་ཅག་མྱོང་བའི་ཁྱབ་པ་རེད་ཟེར་བ་རེད། འོ་འདི་བཤད་འགྲོ་གི་རེད། འོ་དེ་འདྲ་ཡིན་དུས། གོང་མའི་ལྟུང་བ་བྱུང་བ་ན་སྟེ། གལ་སྲིད་རང་ལ་སྔགས་སྡོམ་གྱི་རྩ་ལྟུང་བྱུང་སོང་ན། འོ་མ་ཇི་སྙེད་གནས་གྱུར་མོད་དེ། སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་མ་ཉམས་པར་ཡོད་པ་ཡིན་ན་ཡང་། ཅུང་ཟད་ཕན་གྱིས་ཕྲན་བུ་ཕན་གྱི་རེད་མ་གཏོགས་སྐྱོབ་མི་ནུས་ཟེར། འབྲས་བུ་སྡུག་ཅག་ངན་སོང་ལས་འགྲོ་རྒྱུ་རེད་མ་གཏོགས་དེ་ལས་སྐྱབས་ཐུབ་ཡས་ཡོད་མ། ད་འབྲས་བུ་ངན་སོང་དུ་འགྲོ་རྒྱུ་ཁྱབ་པ་རེད་ཟེར་བ་རེད། དཔེར་ན། རྟ་བདུན་རྒྱལ་པོ་ནུབ་པ་ན་དང་། དཔེར་ན་ནམ་མཁའ་ལ་ཉི་མ་མེད་པ་ཡིན་ན། ཟླ་དཀར་གནས་ཀྱང་ཟེར། དེ་ནི་ཟླ་བ་དང་སྐར་མའི་འོད་ཡོད་པ་ཡིན་ན་ཡང་ཅུང་ཟད་ཕན་གྱི་རེད་མ་གཏོགས་པའི་མུན་པའི་བག་དེ་ནི་ནག་ཁུང་བྱ་རྒྱུ་ཐག་ཆོད་པ་དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ད་དེ་ནས་གསེར་འགྱུར་རྩི་དེ་དོགས་གཞི་ཆེ་ཤོས་དེ་ཁོང་འདིར་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ལ། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཡིན་པའི་དེ་སྒྲུབ་བྱེད་གཙོ་བོ་དེ་རྗེ་བཙུན་ནི་གྲགས་པ་རྒྱལ་མཚན་གྱི་སྡོམ་ཁ་ས་རྩ་ལྟུང་འཁྲུལ་སྤོང་ནང་ལ་དེ་ནས་གསེར་འགྱུར་གྱི་དཔེ་སྟོན་པའི་རྒྱུད་ཀྱི་ལུང་དེ་དྲངས་དགོས་རེད། ད་འདི་ཁོང་གིས་འགྲེལ་བ་རྒྱག་དགོས་རེད། དེ་རྗེ་བཙུན་ནི་གྲགས་པ་རྒྱལ་མཚན་གྱི་རྩ་ལྟུང་འཁྲུལ་སྤོང་ནང་ལ། གསང་བ་འདུས་རྒྱུད་འབུམ་པའི་ལུང་དུ་དྲངས་ནས་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བཤད་སོང་བ་རེད། ད་འདི་ཁོང་གིས་དེ་ཁྱེད་རང་གིས་གསེར་འགྱུར་རྩི་དེ་ལ་བསམ་བློ་བཏང་དུས་དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་གསེར་འགྱུར་རྩི་ཞེས་གསུངས་པའི་དོན། ཟིལ་གནོན་ཡོན་ཏན་མཆོག་ལ་དགོངས། ཟླ་དཀར་གཉིས་ཀྱི་འོད་ཟེར་ཡང་། ཉི་མའི་དཀྱིལ་འཁོར་གནས་ཀྱི་བར། ཉི་མའི་འོད་ཀྱིས་ཀུན་གྱི་གྲོགས་ཟེར། འདི་ལྟར་གསེར་འགྱུར་རྩི་དེ་ལ་བསམ་བློ་གཏོང་སྟངས་འགྲིག་མི་འདུག་ཟེར་བ་ཁོང་གིས། དེ་དཔེར་ན་དང་པོ་རྡོ་དེ་རྡོ་རིགས་མ་འདྲ་མ་འདྲ་མེ་སྲེག་བཏང་དུས་དེ་ནས་ལྕགས་ཟངས་དངུལ་ཆགས་པ་རེད། ཨ་ནི་གསེར་འགྱུར་རྩི་དང་འཕྲད་སོང་ན་ཚང་མ་དེ་ནས་གསེར་དུ་ཆགས་འགྲོ་གི་རེད་ཟེར་གི་རེད། དཔེར་ན་དེ་ནང་བཞིན་ད་དེ་ནང་བཞིན་སོ་ཐར་བྱང་སེམས་སྔགས་སྡོམ་ཟེར་བ་ཡོད་པ་ཡིན་ན་ཡང་སྔགས་ཀྱི་དབང་ཞུས་སོང་ན་ཚང་མ་ལ་རིག་འཛིན་སྔགས་ཀྱི་སྡོམ་པ་ཟེར་གི་རེད་ཟེར་བའི་དེ་འདྲས་ཅིག་གསུངས་པ་རེད། ད་འདི་ལ་རྗེ་བཙུན་ལ་གསུངས་ན་གནས་གྱུར་ངོ་བོ་གཅིག་བཤད་པ་རེད་ཟེར། ཁོང་དེ་མ་རེད་ཟེར། འདི་དོན་དག་འདི་ཤེས་དགོས་རེད། གསེར་འགྱུར་རྩི་ཞེས་གསུངས་པའི་དོན་ཟེར་ན། གསེར་འགྱུར་གྱི་རྩིའི་དཔེ་གསུངས་པའི་དོན་དག་དེ་ག་རེ་རེད་ཟེར་བ་ཡིན་ན། གསེར་འགྱུར་རྩི་ཞེས་གསུངས་པའི་དོན་དེ་གསང་བ་འདུས་རྒྱུད་འབུམ་པའི་ནང་དུ་གསེར་འགྱུར་གྱི་རྩི་གསུངས་པ་རེད། འདིའི་དོན་དག་ག་རེ་རེད་ཟེར་བ་ཡིན་ན། འདི་ཟེར་བ་རེད་ཟེར། ཟིལ་གནོན་ཡོན་ཏན་མཆོག་ལ་དགོངས་ཏེ་བསྡོམས་ནས། ཟིལ་གནོན་ཡོན་ཏན་མཆོག་ལ་དགོངས་ཏེ། སྡོམ་པ་འོག་མ་དང་ལྡན་པའི་གང་ཟག་གཅིག་གིས། སྡོམ་པ་གོང་མ་སྔགས་སྡོམ་ལེན་པའི་སྐབས་སུ། སྔགས་སྡོམ་གྱི་དེ་ཡོན་ཏན་མཆོག་དང་ལྡན་པ་ཡིན་དུས། ཨ་ནི་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་ཟིལ་གྱིས་གནོན་པ་ལ་དགོངས་ནས། ཨ་ནི་ད་ལྟ་དེ་རྒྱུད་འབུམ་པ་ལས་གསུངས་པ་རེད་ཟེར་བ། ད་ཁོང་གིས་འགྲེལ་བ་འདུག་སྐྱེ་བ་རེད། ང་རང་ཚོ་གི་གསེར་འགྱུར་རྩི་དེ་དཔེ་དེ་ཁྱེར་ནས་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་དགོས་རེད་བ། ཁོང་གིས་ཟེར་འདི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་པ་འོག་མ་ཡོད་མཁན། སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་ཡོད་མཁན་མི་གཅིག་གིས་སྡོམ་པ་གོང་མ་སྔགས་སྡོམ་ལེན་པའི་སྐབས་སུ། ཨ་ནི་སྡོམ་པ་གོང་མ་སྔགས་སྡོམ་དེ་ཡོན་ཏན་མཆོག་དང་ལྡན་པ་ཡིན་དུས། སྡོམ་པ་འོག་མ་དེ་ནི་སོ་ཐར་དང་བྱང་སྡོམ་གཉིས་ཟིལ་གྱིས་མནན་པ་ལ་དགོངས་ནས། ཨ་ནི་ད་ལྟ་དེ་གསེར་འགྱུར་རྩིའི་དཔེ་དེ་གསུངས་པ་རེད་ཟེར་བ་རེད། དཔེར་ན་དཔེ་འདི་འདྲ་བཞག་ཆོག་རེད་ཟེར་བ་རེད། ཟླ་དཀར་གཉིས་ཀྱི་འོད་ཟེར་ཡང་ཟེར་ན། ཟླ་དཀར་གཉིས་ཀྱི་འོད་ཟེར་ཡང་དང་། ཟླ་བ་དང་སྐར་མའི་འོད་ཡོད་བཞིན་དུ་ཟེར་བ་རེད། འདི་ལ་ཟླ་དཀར་གཉིས་ཀྱི་འོད་ཟེར་ཡང་སྟེ། ཟླ་བ་དང་སྐར་མའི་འོད་ཡོད་བཞིན་དུ། ཉི་མའི་དཀྱིལ་འཁོར་གནས་ཀྱི་བར། དེ་ནི་ནམ་མཁའ་ལ་ཉི་མའི་དཀྱིལ་འཁོར། ཉི་མ་ཤར་ཡོང་དུས་ག་ལ། ཨ་ནི་ཉི་མའི་དཀྱིལ་འཁོར་དེ་ཤིན་ཏུ་ནས་འོད་ཤུགས་ཆེན་པོ་ཡིན་པ། ཤུགས་ཆེན་པོ་ཡོད་པ་ཡིན་དུས། ཉི་མའི་འོད་ཀྱིས་ཀུན་གྱི་གྲོགས་ཟེར་ཏེ། ཨ་ནི་ཟླ་བ་དང་སྐར་མའི་འོད་ཟིལ་གྱིས་མནན་འགྲོ་གི་ཡོད་རེད་ཟེར། ཟིལ་གྱིས་མནན། བྱས་ཙང་འདི་ཡིན་དུས་ག་ལ། དེ་ནི་ཟླ་བ་དང་སྐར་མའི་འོད་དེ་ཚོ་ཡང་ཉི་མའི་འོད་ཟེར་བའི་མིང་ཐོགས་སོང་བ་རེད་ཟེར་བ་རེད། ད་འདིའི་རེ་བ་ག་ཚོད་རེད། འདི་ལ་གསེར་འགྱུར་རྩི་ཞེས་གསུངས་པའི་དོན། ཟིལ་གནོན་ཡོན་ཏན་མཆོག་ལ་དགོངས། ཟླ་དཀར་གཉིས་ཀྱི་འོད་ཟེར་ཡང་། ཉི་མའི་དཀྱིལ་འཁོར་གནས་ཀྱི་བར། ཉི་མའི་འོད་ཀྱིས་ཀུན་ལ་གྲོགས་ཟེར་དུས། འདི་ལ་གསེར་འགྱུར་རྩི་ཞེས་གསུངས་པའི་དོན་ཏེ། རྒྱུད་འབུམ་པ་ལས་གསེར་འགྱུར་རྩི་གསུངས་པ་དེ། ཁྱེད་རང་གིས་གསུངས་པ་དེ་ཚོའི་དཔེ་དོན་བསྒྲིགས་ནས་ཁྱེད་རང་གི་དགོངས་པ་ལ་གནས་འགྱུར་ངོ་བོ་གཅིག་ཟེར་ནས་གསུངས་འདུག་སྟེ་དེ་མ་རེད་ཟེར་བར་ཁོང་གིས། འོ་ན་ག་རེ་རེད་ཟེར་ན། ཟིལ་གནོན་ཡོན་ཏན་མཆོག་ལ་དགོངས་ཏེ། དེ་ནས་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་ལེན་མཁན་མི་གཅིག་གིས་སྡོམ་པ་གོང་མ་སྔགས་སྡོམ་ལེན་པའི་སྐབས་སུ། དེ་ནས་སྡོམ་པ་གོང་མ་སྔགས་སྡོམ་གྱི་ཡོན་ཏན་དེ་མཆོག་དང་ལྡན་པ་ཡིན་པ་ཡིན་དུས། ཡོད་དུས་དེའི་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་ཟིལ་གྱིས་མནན་འགྲོ་བ་རེད། དེ་ལ་དགོངས་ནས་ཨ་ནི་གསུངས་པ་རེད་ཟེར་བ་རེད། དཔེར་ན། ཟླ་དཀར་གཉིས་ཀྱི་འོད་ཟེར་ཡང་སྟེ། ནམ་མཁའ་ལ་ཟླ་བ་དང་སྐར་མའི་འོད་ཡོད་བཞིན་དུ། ཉི་མའི་དཀྱིལ་འཁོར་གནས་ཀྱི་བར་ཏེ། ཨ་ནི་ཉི་མའི་དཀྱིལ་འཁོར་ཤར་ཡོང་ན། ཉི་མའི་དཀྱིལ་འཁོར་དེ་ད་འོད་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་ཡིན་དུས། ཟླ་བ་དང་སྐར་མའི་འོད་ཟིལ་གྱིས་མནན་འགྲོ་བ་རེད། ཟིལ་གྱིས་མནན་འགྲོ་དུས་དེ་ནི་ཚང་མ། འོད་ཟེར་ཚང་མ་ཉི་མའི་འོད་ནང་བཞིན་ཆགས་སོང་བ་རེད། བྱས་ཙང་འོད་ཉི་མའི་འོད་ཀྱིས་ཀུན་ཏུ་གྲོགས་ཟེར། ཟླ་བ་དང་སྐར་མའི་འོད་དེ་ཡོད་རེད་དེ། འཇིག་རྟེན་འདི་དུ་དེ་ནི་འཇིག་རྟེན་དུ་ཉི་མའི་འོད་ཟེར་ནས་ཡོངས་སུ་དེ་ནི་ཤེས་པ་ནང་བཞིན་རེད་ཟེར་གི་རེད། དེ་ཡིན་དུས་ངོ་བོ་གཅིག་གི་དོན་དག་གནས་འགྱུར་ངོ་བོ་གཅིག་གི་དོན་དག་མ་རེད་ཟེར་བའི་དོན་དག་རེད། འདི་བར་དུ་ད་ཁོ་རང་གི་གསུམ་ལྡན་འདོད་ཚུལ་བཤད་པ་རེད། ད་ཁོ་གལ་ཆེ་ཤོས་དེ་འདི་རེད། ཁོང་གིས་གོང་དུ་བཤད་དེ་རེད། དེ་ནས་ཚིགས་བཅད་དང་པོ་དེ་རེད། ད་དཔེར་ན་ཁོང་གིས་ཁོ་རང་གི་གསུམ་ལྡན་འདོད་ཚུལ་འདྲ་བོ་དེ། དེ་ནས་སྡོམ་གསུམ་ལྡན་ཚུལ་དེ་སྔགས་སྡོམ་རྒྱུད་ལ་ལྡན་ཡོང་དུས་སྒང་ལ་སོ་ཐར་དང་བྱང་སྡོམ་གཉིས་པོ་དེ་སེམས་ཀུན་གཞི་ལ་ས་བོན་གྱི་ཚུལ་དུ་ལྡན། སྔགས་སྡོམ་མངོན་གྱུར་ལྡན་པ་དེ་ཁོ་རང་གི་སྡོམ་གསུམ་ལྡན་ཚུལ་ངོ་མ་དེ་རེད། ད་ས་བཅད་གསུམ་པ་ར་ས་བཅད་བཞི་པ་གསུམ་ལྡན་གྱི་འདོད་ཚུལ་གཞན་དགག་པ་ཟེར་དེ་རེད། ས་བཅད་བཞི་པ་རེད། ད་འདི་རྗེ་བཙུན་གྲགས་པ་རྒྱལ་མཚན་མ་རེད། གཞན་དག་ཅིག་བཀག་སོང་། འདི་བོད་པ་གཞན་དག་ཅིག་བཀག་པ་ཡིན་ས་རེད། གསུམ་ལྡན་གྱི་འདོད་ཚུལ་གཞན་དགག་པ་ཟེར་དེ། རྩ་ལྟུང་འཁྲུལ་སྤོང་ལ་རྟགས་གསལ་བཏང་བ་མ་རེད། གཞན་དག་ཅིག་ལ་རྟགས་གསལ་བཏང་བ་རེད། དེ་ལ་ས་བཅད་གསུམ་ཡོད་རེད། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི། གསལ་བར་བསྟན་པ། འཁྲུལ་གཞི་གསལ་བར་བསྟན་པ། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་དགག་པ། སྔགས་སྡོམ་ཁོ་ན་ལ་གསུམ་ལྡན་བསྔགས་པའི་དགོངས་པ་བསྟན་པ་ས་བཅད་གསུམ་ཡོད་ཟེར་བ་རེད། ད་འདི་གི་ས་བཅད་དང་པོ་དེ་ག་རེ། དེ་ནི་སྡོམ་གསུམ་རྟེན་དང་བརྟེན་པ་རྫས་ཐ་དད་ཡིན་ཟེར་ཁས་ལེན་བྱེད་མཁན་བྱུང་ཤག་འདི་བཀག་གི་ཡོད་རེད་ཁོང་གིས། གཅིག་བྱས་ན་མཁས་པ་དེ་རྒྱ་གར་གྱི་མཁས་པ་ཡིན་སྲིད་ཀྱི། གཅིག་ལ་བོད་ལ་བྱོན་མཁས་པ་ཡིན་ཟེར། འདི་གིས་འདི་གསུངས་ན་འདི་གསུངས། འདི་སྔ་རྒོལ་དུ་གསུངས་ན། སྡོམ་པ་གསུམ་པོ་དེ། དེ་ནས་ས་ཆུ་གྲུ་འདྲ་བ་བྱས་ནས་རྟེན་དང་བརྟེན་པ་རྫས་ཐ་དད་ཁས་བླངས་སོང་བ་རེད། འདི་འགྲིག་མི་འདུག་ཟེར་ནས་ཁོང་དགག་པ་རྒྱག་གི་འདུག་གཞན་ཡང་ཁ་ཅིག་སྡོམ་པ་གསུམ་ས་ཆུ་གྲུ་འདྲ་གཞི་རྟེན་དུ། འདོད་ཅིང་སྒྲོག་པ་འཁྲུལ་པ་ཡིན། དེ་ཡི་འཁྲུལ་གཞི་ཁོ་བོས་བསྟན། མཁས་པ་ཆེན་པོ་རྟ་དབྱངས་དང་། སློབ་དཔོན་སྒེག་པའི་རྡོ་རྗེ་སོགས། སྡོམ་གསུམ་དེ་ཉིད་རིགས་པ་ཡི། དོན་དེ་ལྡོག་པ་དུ་མ། ཁྱབ་བྱ་བྱེད་ཅེས་གསུངས་པ་ལ། རྟེན་དང་བརྟེན་པར་བྱས་ན་འཁྲུལ་ཞེས་པ་སྟེ་ཟེར་བ་རེད། ད་དེ་འཁྲུལ་གཞི་དང་བཅས་པ་བསྟན་པ་རེད། གཞན་ཡང་ཟེར་ན་ད་སྡོམ་གསུམ་གྱི་སྐོར་ལ་འཁྲུལ་པ་བྱུང་བ་གཞན་ཡང་ཡོང་། གཞན་དག་ཡང་འདུག་ཟེར་བ་རེད། གཞན་ཡང་ཟེར་ཏེ་ད་རྩ་ལྟུང་འཁྲུལ་སྤོང་ནང་བཤད་པ་དེ་སྡོམ་གསུམ་གྱི་སྐོར་ལ་ནོར་འཁྲུལ་གཅིག་ཁོང་གིས་ཕྱིན་པ་དེ་གསུངས་པ་རེད། ད་ནོར་འཁྲུལ་གཞན་ཡང་འདུག་ཟེར་བ་རེད། དཔེར་ན་མཁས་པ་ཁ་ཅིག་གིས་ཨ་ནི་སྡོམ་པ་གསུམ་པོ་དེ་ས་དང་ཆུ་དང་གྲུ་དང་འདྲ་བ་གཞི་རྟེན་ཏེ། རྟེན་དང་བརྟེན་པ་རྫས་ཐ་དད་ཡིན་ཅེས་འདོད་པ་ནང་བཞིན་སྒྲོག་པ་འཁྲུལ་བ་ཡིན་ཟེར། ཁོ་རང་གི་སློབ་མ་རྣམས་ལ་དེ་འདྲས་གསུང་གི་འདུག་ཡིན་ན་ཡང་གསུངས་པ་དེ་འཁྲུལ་བ་ཡིན་ཟེར། དེ་སྡོམ་གསུམ་གྱི་རྣམ་གཞག་ལ་དེ་ནི་གསུང་བཤད་ནོར་བ་རེད་ཟེར་བ་རེད། གཞན་ཡང་ཟེར། གཞན་ཡང་ཟེར་དུས་དེ་འདི་རེད་བ། གཞན་ཡང་ཟེར་དུས་སྡོམ་གསུམ་གྱི་སྐོར་ལ་དེ་ནི་རྩ་ལྟུང་འཁྲུལ་སྤོང་ནང་དུ་ནོར་འཁྲུལ་གཅིག་ཕྱིན་པ་རེད། དེ་མ་ཡིན་པའི་ནོར་འཁྲུལ་གཞན་ཡང་མཁས་པ་གཞན་དག་གིས་བཏང་གི་འདུག་ཟེར་བ་རེད། དེ་ཡང་མཁས་པ་ཁ་ཅིག་གིས་འདི་འདྲས་གསུང་གི་འདུག་ཟེར། འདི་མཁས་པ་དེ་གིས་སྡོམ་གསུམ་རྟེན་དང་བརྟེན་པ་རྫས་ཐ་དད་དུ་ཁས་ལེན་པ་དེ་རེད། སྡོམ་པ་གསུམ་པོ་དེ་དཔེར་ན་ས་དང་ཆུ་དང་གྲུ་དང་འདྲ་བ་གཞི་རྟེན་ཏེ། རྟེན་དང་བརྟེན་པ་རྫས་ཐ་དད་དུ་འདོད། དེ་ཐ་དད་ཡིན་ཅེས་སྒྲོག་པ་དེ་སློབ་མ་རྣམས་ལ་གསུང་གི་འདུག་གསུངས་པ་དེ་འཁྲུལ་པ་ཡིན་ཟེར་བ་རེད། ད་འཁྲུལ་པ་ཡིན་ན་འཁྲུལ་གཞི་གཅིག་དགོས། ག་རེ་ལ་འཁྲུལ་ལ་བྱུང་། དེ་འཁྲུལ་པའི་འཁོར་བའི་རྟེན་ཡིན་ཟེར། ད་དེ་འཁྲུལ་པ་རེད། དེ་ནས་འདི་ནོར་འགྲོ་ཡ་དེ་རྩ་བ་ཏོག་ཙམ་འཁྲུལ་གཞི་འདྲ་པོ་དེ་དེ་མཁས་པའི་གཞུང་ལ་བརྟེན་ནས་བྱུང་སོང་འདུག་ཟེར་བ་རེད། དེ་ལྟ་བུའི་འཁྲུལ་པ་དེ་ཡི་འཁྲུལ་གཞི་ཨ་ནི་བི་བུ་ཙ་ཙ་རེ་འཁོར་བའི་རྟེན་གྱི་ཡིན་ཟེར་བ་རེད། དེ་འཁྲུལ་འདི་ག་རེ་ཟེར། འཁྲུལ་གཞི་ག་རེ་ཡིན་ཟེར་ན། དེ་རྟ་དབྱངས་དང་སློབ་དཔོན་སྒེག་པའི་རྡོ་རྗེའི་གསུང་ལ་བརྟེན་ནས་འཁྲུལ་གཞི་འདི་བྱས་པ་རེད། ཁྱབ་བྱ་ཁྱབ་བྱེད་གསུངས་པ་ལ་བརྟེན་ནས་འཁྲུལ་སོང་བ་རེད། སྡོམ་གསུམ་ལ་ཁོ་གཉིས་ཀྱིས་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་རེད། འདི་ཁྱབ་བྱ་ཁྱབ་བྱེད་དེ་རྟེན་དང་བརྟེན་པའི་དོན་དག་རེད་འདུག་བསམ་སོང་། དེ་ནོར་སོང་བ་རེད་ཟེར་བ་རེད། མཁས་པ་ཆེན་པོ་རྟ་དབྱངས་དང་སློབ་དཔོན་སྒེག་པའི་རྡོ་རྗེ་སོགས། སྡོམ་གསུམ་དེ་ཉིད་རིག་པ་ཡིས་ཟེར་ན་སྡོམ་གསུམ་གྱི་སྐོར། སྡོམ་གསུམ་གྱི་གནས་ཚུལ་ཆ་ཚང་ཧ་གོ་མཁན་ཟེར་བ་རེད། མདོར་ན་སྡོམ་གསུམ་དེ་ཉིད་རིག་པ་ཡིས་ཏེ། སྡོམ་གསུམ་དེ་ཉིད་རིག་པ་ཟེར་སྔོན་ལ་ཁྱེར། ད་དེ་ནས་འདི་འདྲ་ཅིག་འགྲེལ་ན་འགྲིག་གི། སྡོམ་གསུམ་དེ་ཉིད་ད་མདོར་ན་སྡོམ་གསུམ་དེ་ཉིད་རིག་པ་ཟེར་དུས་སྡོམ་གསུམ་གྱི་གནས་ཚུལ་ཆ་ཚང་ཧ་གོ་མཁན་ཟེར་བ། སྡོམ་གསུམ་གྱི་གནས་ཚུལ་མ་ནོར་བ་ཆ་ཚང་ཧ་གོ་མཁན། དཔེར་ན། སློབ་དཔོན་རྟ་དབྱངས་དང་སློབ་དཔོན་སྒེག་པའི་རྡོ་རྗེ་ལ་སོགས་རྣམས་ཀྱིས། དེ་ནས་དོན་དུ་ལྡོག་པ་དུ་མས་བྱས་ཟེར་ན། བྱང་སྡོམ་ལྟ་བུ་དེ་ལྡོག་པ་དུ་མ་ལ། ལྡོག་པ་དུ་མ་བྱས་ནས། དཔེར་ན། དེ་ནས་ཕན་པ་སྒྲུབ་པའི་ལྡོག་པ་དང་གནོད་པ་སྤོང་བའི་ལྡོག་པ་ཟེར་དེ་འདྲ་གཉིས་བྱས། གཉིས་བྱས་ནས་འདི་ཚོ་ཁྱབ་བྱ་ཁྱབ་བྱེད་རྫས་ཐ་དད་ཡིན་ཅེས་གསུངས་པ་དེ་འཁྲུལ་གཞི་བྱས་ནས། ཨ་ནི་མཁས་པ་ཁ་ཅིག་གིས་ད་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་ཡིན་ན། རྟེན་དང་བརྟེན་པ་རྫས་ཐ་དད་རེད་འདུག་སྙམ་དུ་བསམ་ནས། དེ་ནས་སྡོམ་གསུམ་རྟེན་དང་བརྟེན་པ་རྫས་ཐ་དད་ཡིན་ཅེས་དེ་ནས་བཤད་པ་རེད། བྱས་ཙང་འདི་གི་འཁྲུལ་གཞི་བྱས་ནས་ཨ་ནི་ཁོ་ཚོ་འཁྲུལ་སོང་བ་རེད་ཟེར་བ་རེད། ད་དེ་རེད། དངོས་གནས་བྱས་ན་ཁག་པོ་གང་ཡང་མ་རེད། དེ་ནས་ཁྱབ་བྱ་ཁྱབ་བྱེད་རྫས་གཅིག་ཡིན་པ་དེ་མཁས་པ་མ་ཚད་བླུན་པོས་ཡང་ཧ་གོ་གི་རེད་ཟེར་བ་རེད། ནོར་དགོས་ཡ་འདྲ་བོ་གང་ཡང་ཡོད་མ་རེད་ཟེར་བ། ཁྱབ་བྱ་ཁྱབ་བྱེད་རྫས་གཅིག་ཡིན་པ་དེ་མཁས་པ་བླུན་བ་ལང་རྫི་བོ་གིས་ཧ་གོ་གི་ཡོད་ན། དེ་ནི་ཁྱབ་བྱ་ཁྱབ་བྱེད་ལ་རྟེན་བརྟེན་པ་འགྲོ་དགོས་ཡ་ག་རེ་མི་འདུག་ཟེར་བ་རེད། འདི་འོག་ན་བྱང་སེམས་སྡོམ་པའི་དོན་གཅིག་ལ་ཟེར་ན་བྱང་སྡོམ་གཅིག་ལ་ཟེར་བ་རེད། བྱང་སེམས་སྡོམ་པའི་དོན་གཅིག་ལ། བྱང་སྡོམ་གཅིག་ལ། ཕན་པ་སྒྲུབ་པའི་གཞན་ལ་ཕན་པ་སྒྲུབ་པའི་ལྡོག་པ་དང་གཞན་ལ་གནོད་པ་སྤོང་བའི་ལྡོག་པ་གཉིས་ཁ་འཇུག་མོད་ཁ་ཕྱེ་ཆོག་གི་རེད་ཟེར་བ་རེད། དེ་དུས་ག་ལ་ཕན་སྒྲུབ་ངོ་བོ་གང་ཡིན་པ་དེ་ཕན་པའི་ལྡོག་པ་དེ་ཡིན་ན། དེ་ནི་གནོད་པ་སྤོང་བའི་ལྡོག་པ་དེ་ཡིན་པས་ཁྱབ་འགྲོ་དུས། ཨ་ནི་སྡོམ་པ་གསུམ་པོ་དེ་ཕན་ཚུན་ཁྱབ་བྱ་ཁྱབ་བྱེད་རྫས་གཅིག་རེད་དོ། དེ་རྫས་གཅིག་དེ་དེ་ནི་ཁྱབ་བྱ་ཁྱབ་བྱེད་རྫས་གཅིག་ཡིན་པ་དེ་མཁས་པ་མ་ཟད་བ་ལང་རྫིས་ཀྱང་། དེ་ནི་བ་ལང་གི་རྫི་བོ་ནས་ཀྱང་ཧ་གོ་གི་རེད་ཟེར་བ་རེད། ཧ་གོ་གི་རེད་དེ། དེ་ནི་མཁས་པ་རྣམས་ནི་འཁྲུལ་གཞི་བྱས་ནས། དེ་ནི་མཁས་པ་རྣམས་ཀྱིས་དེ་ནི་ཁྱབ་བྱ་ཁྱབ་བྱེད་གསུངས་པ་ལ་འཁྲུལ་གཞི་བྱས་ནས། ཨ་ནི་སྡོམ་གསུམ་དེ་རྟེན་བརྟེན་པ་རྫས་ཐ་དད་དུ་ཁས་བླངས་འདུག་དེ་འགྲིག་མི་འདུག་ཟེར་བ་རེད། དེས་ན་རིག་འཛིན་གཅིག་པུ་ལ། ད་འདི་ཡང་ས་བཅད་གཅིག་འགོ་ཚུགས་པ། འདི་བར་དུ་ག་རེ། འདི་བར་དུ་འདི་བསྟན་པ་རེད། དེ་ནས་རྟེན་དང་བརྟེན་པ། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི་བསལ་བར་བསྟན་པ་ཟེར་བཤད་པ། འཁྲུལ་གཞི་དང་འགལ་བར་བསྟན་པ་ཟེར་ཏེ། རྟེན་དང་བརྟེན་པར་འདོད་པ་དེ་འཁྲུལ་གཞི་དང་འགལ་གྱི་འདུག་ཟེར། འཁྲུལ་གཞི་གིས་རྟེན་དང་བརྟེན་པ་གསུངས་ཡོད་མ་རེད། ཁྱབ་བྱ་ཁྱབ་བྱེད་གསུངས་པ་རེད། འདི་རྫས་གཅིག་གི་དོན་དག་རེད་ཟེར་བ་རེད། ཁྱེད་རང་གིས་རྟེན་དང་བརྟེན་པར། འདི་ཁྱབ་བྱ་ཁྱབ་བྱེད་ཀྱི་དོན་དག་དེ་རྟེན་དང་བརྟེན་པར་བསམ། འདི་རྫས་ཐ་དད་དུ་ཁས་བླངས་པ་དེ་འདི་འགྲིག་མི་འདུག་ཟེར་བ་རེད། ས་བཅད་དང་པོ་དེ་རེད། ད་ས་བཅད་གཉིས་པ་དེ་འདི་རེད་བ། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་དགག་པ་ཟེར་དེ་རེད། སྔགས་སྡོམ་ཁོ་ན་ལ། ད་ཁ་ཤས་ཀྱིས་ཡང་སྔགས་སྡོམ་གཅིག་པོ་ལ་སོ་ཐར་བྱང་གསུམ་སྔགས་སྡོམ་ཟེར་ཕྱེ་གི་འདུག་འདི་འགྲིག་མི་འདུག་ཟེར་དགག་གི་ཡོད་རེད། དེ་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་རེད། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་དགག་པ་ཟེར་འདི། སྔགས་སྡོམ་རྐྱང་པའི་སྟེང་དུ་སོ་ཐར་བྱང་སེམས་སྔགས་སྡོམ་ཟེར་གསུམ་དུ་ཕྱེ་བ་དེ་དགག་པ་ནི་ཟེར། དེས་ན་རིག་འཛིན་གཅིག་པུ་ལ་གསུམ་ལྡན་སྦྱོར་བ་འཐད་མ་ཡིན་ཟེར། ད་འདི་རེད། དེས་ན་རིག་འཛིན་གཅིག་པུ་ལ་གསུམ་ལྡན་སྦྱོར་བ་འཐད་མ་ཡིན། དེས་ན་རིག་འཛིན་གཅིག་པུ་ལ་སྟེ་སྔགས་སྡོམ་གཅིག་ལ་གསུམ་ལྡན་སྦྱོར་བ་འཐད་མ་ཡིན། སོ་ཐར་བྱང་སེམས་སྔགས་སྡོམ་ཟེར་བཞག་ཆོག་གི་མ་རེད་ཟེར་བ་རེད། གལ་ཏེ་འཐད་ན་སྟེ། གལ་སྲིད་སྔགས་སྡོམ་གཅིག་པུ་ལ་སོ་ཐར་ཡིན། བྱང་སྡོམ་ཡིན། སྔགས་སྡོམ་ཡིན་པ་ཡིན་ན་ཟེར་བ་རེད། འོག་མ་གཉིས་ཆོ་ག་མི་དགོས་པར་སྐྱེ་བར་འགྱུར་ཏེ། ཨ་ནི་སྡོམ་པ་སོ་ཐར་གྱི་སྡོམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་རང་རང་གི་ཆོ་ག་མི་དགོས་པར་དེ་སྔགས་སྡོམ་ཁོ་ན་ལ་སྐྱེ་བར་འགྱུར་འགྲོ་གི་རེད་ཟེར་བ་རེད། ད་འདི་ག་རེ། འདི་གི་མཁས་པ་དེ་ག་རེ་ཟེར་ན། སྔགས་སྡོམ་རྐྱང་པ་སྡོམ་པ་གསུམ་ཡིན་ཟེར་བ་རེད། སྔགས་སྡོམ་རྐྱང་པ་དེ་ནི་སོ་ཐར་ཡིན། བྱང་སེམས་ཡིན། སྔགས་སྡོམ་ཡིན་ཟེར་གྱི་རེད། དེ་འགྲིག་མ་རེད་ཟེར་གྱི་རེད། ཁོང་གིས་འདི་གསུངས། གཙོ་བོ་འདི་གསུངས་པ་རེད། སྔགས་སྡོམ་རྐྱང་པ་སོ་ཐར་ཡིན། སྔགས་སྡོམ་རྐྱང་པ་བྱང་སེམས་ཡིན། སྔགས་སྡོམ་རྐྱང་པ་སྔགས་སྡོམ་ཡིན་ན། ཨ་ནི་སོ་ཐར་དང་བྱང་སྡོམ་གཉིས་པོ་དེ་རང་རང་གི་ཆོ་ག་མི་དགོས་པར་སྔགས་ཀྱི་ཆོ་ག་ཁོ་ན་ལས་སྐྱེ་བ་ཆགས་འགྲོ་གི་རེད་ཟེར། ཆགས་འགྲོ། ཆགས་ན་ཨ་ནི་སྡོམ་པ་གསུམ་ལ་ཆོ་ག་གཅིག་སངས་རྒྱས་ཀྱིས་གསུངས་ཡོད་མ་རེད་དེ། སྡོམ་པ་གསུམ་ལ་ཆོ་ག་གཅིག་ཡོད་པ་ཆགས་འགྲོ། དེ་འདྲ་སངས་རྒྱས་གསུངས་ཡོད་མ་རེད་ཟེར་བ་རེད། ད་འདི་རེད་བ། དེས་ན་རིག་འཛིན། དེས་ན་རིག་འཛིན་གཅིག་པུ་ལ་སྟེ། ཁ་ཅིག་སྔགས་ཀྱི་སྡོམ་པ་གཅིག་པུ་ལ་གསུམ་ལྡན་སྦྱོར་བ་འཐད་མ་ཡིན་ཏེ། ཨ་ནི་སྔགས་སྡོམ་ཡིན། སོ་ཐར་ཡིན། བྱང་སྡོམ་ཡིན་ལབ་ཀྱི་འདུག་འདི་སྐད་ཆ་བཤད་སྟངས་ན་འགྲིག་ཡོད་མ་རེད་ཟེར་བ་རེད། གལ་ཏེ་འཐད་ན། གལ་སྲིད་སྔགས་སྡོམ་གཅིག་པུ། དེ་ནས་སྔགས་སྡོམ་གཅིག་པུ་ཁོ་སྔགས་སྡོམ་ཡིན། ཁོ་བྱང་སྡོམ་ཡིན། ཁོ་སོ་ཐར་ཡིན་ལབ་ན། སྡོམ་པ་འོག་མ་གཉིས་ཆོ་ག་མི་དགོས་པར་ཏེ། སོ་ཐར་དང་བྱང་སྡོམ་གཉིས་པོ་དེ་རང་རང་གི་ཆོ་ག་ལ་སྐྱེ་མི་དགོས་པར། ཨ་ནི་སྔགས་ཀྱི་ཆོ་ག་སྔགས་སྡོམ་གྱི་ཆོ་ག་རྐྱང་པ་ལ་སྐྱེ་བར་ཐལ་འགྲོ་གི་རེད་ཟེར་བ་རེད། འདི་ཁས་ལེན་ཐུབ་ཐབས་སྐོར་ཡོད་མ་རེད། སྡོམ་གསུམ་ཆོ་ག་ཐུན་མོང་དུ་སྟེ། ཨ་ནི་སྡོམ་པ་གསུམ་གྱི་ཆོ་ག་གཅིག་སྡོམ་གསུམ་གྱི་ཆོ་ག་གཅིག་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་མདོ་རྒྱུད་གང་དུ་ཡང་གསུངས་ཡོད་མ་རེད་ཟེར་བ་རེད། བྱས་ཙང་མ་འགྲིག་པ་རེད་ཟེར་བ་རེད། ད་ཕྲག་དོག་ད་འདི་འདྲའི་རིགས་ནོར་བ་རིགས་དེ་ནོར་བ་རེད་དེ། བཀག་དཀའ་བའི་དཀའ་ལས་ཁག་པོ་རེད། བླུན་པོའི་རིགས་རེད། བླུན་པོས་བཟོས་པའི་གྲུབ་མཐའ་དེ་བཀག་ཁག་པོ་ཡོད་རེད་ཞེས་པ་འདི་ནི་མ། ཕྲག་དོག་ནོར་འདོད་གཏི་མུག་ཅན་ཏེ། དེ་ནས་ནོར་གཞན་ཆོ་ག་ཚད་ལྡན་བྱས་ནས་དེ་ནས་སྡོམ་པ་གསུམ་གནང་མཁན་ལ་ཕྲག་དོག་བྱས། ད་ཁོ་རང་དེ་ནས་སྡོམ་གསུམ་གྱི་རྣམ་གཞག་ལ་ནི་གང་ཡང་མི་ཤེས་ཀྱི་བླུན་པོ་ཡིན་པ་བྱས། ཡིན་ན་ཡང་དམིགས་ཡུལ་དེ་ནོར་མང་པོ་སྒྲུབ་ཡས་ཡོང་ཡས་ཀྱི་ཐབས་ཤེས་ལ་དེ་ནས་སྟབས་བདེ་པོ་དེ་ནས་སྟབས་བདེ་པོ་བྱས་ནས་དེ་ནས། སྔགས་སྡོམ་གཅིག་པུ་སོ་ཐར་ཡིན། སྔགས་སྡོམ་གཅིག་པུ་བྱང་སྡོམ་ཡིན། སྔགས་སྡོམ་གཅིག་པུ་སྔགས་སྡོམ་ཡིན་ཟེར་ནས་རང་བཟོ་བྱེད་པ་སུ་དེ་འདྲ་གི་དེ་ནས་ཤེས་པ་ནོར་བ་དེ་འདྲ་ཤེས་པ་ནོར་བ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ད་འདི་དཔེ་བཀག་བླུན་པོ་ཡིན་དུས་བཀག་དཔེ་ཁག་པོ་རེད་ཟེར་བ་རེད། རེད། མདོ་རྒྱུད་སྤུངས་ག་རེ་ཟེར་ན་ཁག་པོ་ཡིན་པའི་རྒྱུ་མཚན་མདོ་རྒྱུད་སྤུངས་ཀྱང་ཕྱོགས་སུ་འཐེན་ཏེ། མདོ་དང་རྒྱུད་ཀྱི་ལུང་དྲང་པོ་བྱས་ནས་དེ་ནས་མ་ཁོའི་སྒང་ལ་དྲངས་པ་ཡིན་ན་ཡང་། ཁོ་གིས་འདི་ལ་ལན་དྲང་པོར་མ་ཤེས་པར་རང་གི་ཕྱོགས་དེ་ལ་ཕར་འཐེན་འགྲོ་གི་རེད། འདི་མ་རེད་འདི་རེད་རང་ཕྱོགས་འཐེན་འགྲོ་གི་རེད། སྒྲ་ཚད་བྱུང་ན་རྟགས་ཤིང་འགྱུར་ཏེ། ཨ་ནི་སྒྲ་དང་། དེ་ནི་སྒྲ་ཚད་ཀྱི་ཐལ་འགྱུར་སྒྲ་ཚད་ཀྱི་སྒྲ་དང་ཚད་མའི་ཐོག་ནས་ཐལ་འགྱུར་ཅིག་བཏང་པ་ཡིན་ན་ཡང་དག་བཏང་པ་ཡིན་ན་ཡང་། དེ་ལ་སྐྱོག་ལན་མ་གཏོགས་སྤྲད་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་བསྟན་པའི་བྱི་དོར་ཇི་ལྟར་བྱ་ཟེར་ན་དེ་ནི་ད་བསྟན་པ་རྣམ་དག་སྒྲུབ་ཁག་པོ་ཞེ་པོ་རེད་ཟེར། མི་བླུན་པོའི་ངོས་ནས་བསྟན་པ་རྣམ་དག་སྒྲུབ་ཁག་པོ་རེད། ཐབས་ཤེས་གང་ཡང་ཡོད་མ་རེད་ཟེར་བ་རེད། ད་གོ་ན་ནི་དེ་ནི་སྔགས་སྡོམ་གཅིག་ལ་སྡོམ་པ་གསུམ་བཞག་ཆོག་གི་མ་རེད་ཟེར་བ། ད་གཙོ་ཆེ་ཤོས་འདི་རེད། འདི་མཁས་པ་དེ་ག་རེ་ལབ་དགོས་རེད་ཟེར་ན། སྔགས་སྡོམ་གཅིག་ལ་སྡོམ་པ་གསུམ་བཞག་པ་རེད། ཁོང་གིས་གསུངས་ན་སྔགས་སྡོམ་གཅིག་ལ་སྡོམ་པ་གསུམ་བཞག་ན་དེ་ནི་སྡོམ་པ་གསུམ་གནང་བའི་ཆོ་ག་གཅིག་ཡོད་དགོས་ཀྱི་རེད། སྡོམ་པ་གསུམ་གནང་བའི་ཆོ་ག་གཅིག་སངས་རྒྱས་ཀྱིས་མ་གསུངས་པ་ཡིན་དུས་ཨ་ནི་སྔགས་སྡོམ་གཅིག་ལ་སྡོམ་པ་གསུམ་བཞག་རུང་གི་མ་རེད་ཟེར་བ་རེད། ལགས་སོ།